ཨོ་ལགས་སོ། ལྷན་རྒྱས་དགོངས་དྲོ་བདེ་ལེགས། ཁ་སང་དེ་རིང་དེ་འདྲ་ལ་རྗེ་བཙུན་རིན་པོ་ཆེ་གི་སློབ་མའི་གི་རྣམ་ཐར་གྱི་སྐབས་ལ། དེ་ནས་ཐོག་མར་རྗེ་བཙུན་རིན་པོ་ཆེ་ལ་ལོག་ལྟ་སྐྱེས། ཕྱིས་སུ་ཡང་བཤགས་པ་ཕུལ་ནས་སློབ་མར་གྱུར་སོང་བའི་གི་སྐོར། ཨོ་དེ་ནས་གང་མཉེས་པ་གང་ཤེས་པ། ཨོ་ད་དེ་འདྲའི་ཅིག་ཞུས་པ་རེད། ད་དེ་ལ་འགྲིག་དགོས་དང་མ་འགྲིག་པའི་ཆ་འགའ་ཡོད་སྲིད་པ་རེད། ཁོ་བཤད་ཡག་དེ་ལ་རྒྱུ་ཆ་འདྲ་བོ་དེ་ལ་ནོར་འཁྲུལ་ཡོད་མ་རེད། ད་བཤད་མཁན་གྱི་གོ་བ་ལེན་ཕྱོགས་དང་འགྲེལ་བཤད་རྒྱབ་སྟངས། ཨོ་ད་དེ་ཡོད་ཆོག་པ་རེད་བ། དེ་ཡང་དོ་སྣང་གནང་དགོས་ཅིག་རེད། ཁོ་ང་འདྲ་བོ་ཡིན་ན་ཅིག་དཔེ་ཆ་ཀློག་ཤེས་ཙམ་ཤེས་ཙམ་དེ་འདྲ་ཅིག་རེད། དེ་མ་གཏོགས་ཞིབ་ཕྲ་འདྲ་བོ་ཤེས་ཀྱི་ཡོད་མ་རེད། ད་ཁོང་རྣམ་པས་ཅིག་ལབ་རོགས་ཞེས་ཟེར་དུས་དེ་གང་ཐུབ་ཅི་ཐུབ་འབད་བརྩོན་འདྲ་བྱས་དེ་འདྲ་ཞུ་བསྡད་པ་ཅིག་རེད། ཨོ་དེ་རེད། ད་གིན་ཞུས་པའི་ཞབས་ལ་དེ་ནི་ད་ཡིག་ཆ་གཞན་དག་ནང་ལོགས་གསལ་བོ་ཞུ་དགོས་རེད་བ། ད་ནམ་རྒྱུན་ང་ཚོ་རྣམ་ཐར་ཡོངས་གྲགས་འདྲ་བོ་ནང་ལོགས་མེད་པ་ཡང་དེ་འདྲའི་འགའ་ཤས་ཡོང་གི་འདུག་བ། དཔེ་ཆ་བཞག་ན། ཨོ་འདམ་ཤུད་ཀྱི་ལུག་རྫི་ཟེར་ཡ་འདྲ་བོ་དེ་འདྲའི་ཁ་ཤས་ཅིག་ཡོང་གི་འདུག་དེ་ནས་ཞང་ཚ་གི་རི་ཤིང་གི་གཅན་གཟན་ཟེར་ཡ་འདྲ་བོ། ཤར་ཙོང་ཁའི་གི་ཤན་པ་ཟེར་ཡ་འདྲ་བོ་དེ་འདྲ་འདུག་ད་ནམ་རྒྱུན་ཡོངས་གྲགས་ལ་དགེ་བཤེས་རྩ་སྦུག་པ་དེ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་ཆགས་རེད་བ། དེ་ནས་ད་འདི་ནས་མ་དགེ་བཤེས་རྩ་སྦུག་པ་ལ་སོགས་པ་གི་ཨོ་ད་དེ་ནི་ལོ་རྒྱུས་སྐོར་སོགས་རེད་བ། ཨོ་དེ་གང་ཤེས་པ། ཨོ་དེ་ཞུ་ཡ་འབད་བརྩོན་ཞུ་གི་ཡོད། འདམ་ཤུད་ཀྱི་ལུག་རྫི་ཟེར། ད་ཁ་ཤས་ནང་ལོགས་ལ་ལུག་རྫི། དེ་ནི་ཁ་ཤས་ནང་ལ་ལུག་རྫི་རེད་འདུག་བ། དེ་རྗེ་བཙུན་རིན་པོ་ཆེ་གི་ད་རྣམ་ཐར་དང་འབྲེལ་བ་འདྲ་བོ་ཅིག་ཆགས་སོང་རེད། ད་དེ་ནི་རྗེ་བཙུན་རིན་པོ་ཆེ་འདམ་ཤུད་ཟེར་ས་གི་ད་ས་ཆ་དེ་ལ་བྱོན་པའི་སྐབས་ལ། ད་ལུག་རྫི་དེ་དེ་ནི་ལུག་གི་རྫི་བོ་གི་ད་ཐོག་མར་མ་དད་པ་བྱས་ནས་ལོག་ལྟ་བྱས་ནས། ཨོ་ད་ཅིག་སྐུར་འདེབས་འདྲ་བོ་དང་དེ་འདྲ་བྱས་ཡོད་བ། དེ་ནི་རྗེས་སུ་ཡང་ཁོ་གནས་ལུགས་རྒྱུ་མཚན་འདྲ་བོ་ར་འཕྲོད། ད་མི་ཟེར་ཡ་དེ་ཡང་གཉིད་འདྲ་ཅིག་སད་རྒྱུ་ཡོད་རེད་བ། ད་རྣམ་དཔྱོད་ཡོད་རེད་བ། ང་ཚོ་གི་མགོ་ན་ཀླད་པ་ཟེར་ཡ་ཅིག་ཡོད་རེད་བ། ད་དེའི་བསམ་གཞིག་བྱེད་ཡ་རེད་བ། བསམ་གཞིག་བྱེད་ཡ་གི་ནུས་པ་དེ་ད་ནི་ཀླད་པ་ཀླད་ཆེན་ཀླད་ཆུང་གཉིས་ཡོད་པ་བྱས། དེ་ནི་མིག་གཉིས་དེ་ལྟ་ཡ་ཡིན་པ་བྱས། ཨོ་ཨ་མཆོག་གཉིས་དེ་ཉན་ཡ་ཡིན་པ་བྱས། སྣ་གཉིས་དེ་སྣོམ་ཡ་ཡིན་པ་བྱས། ལག་པ་གཉིས་དེ་འགུལ་སྐྱོད་བྱེད་ཡ་ཡིན་པ་བྱས། ད་དེ་འདྲ་ཡིན་དུས་དེ་ནི་མིག་གཉིས་ཀྱིས་ཡག་པོ་བྱས་ཏེ་ཨ་མཆོག་གཉིས་ཀྱིས་ཡག་པོ་བྱས་ཉན། ད་དེ་འདྲ་བྱས་ན་དེ་ནི་ཡང་གནས་ལུགས་ཁ་གསལ་རུ་གསལ་རུ་འགྲོ་གི་རེད་བ། ད་ཅིག་ལོང་བ་ནང་བཞིན་བྱས། འོན་པ་ནང་བཞིན་བྱས་སོང་ན་དེ་ནི་དཀའ་ཡོད་དཀའ་མེད་འདྲ་ཅིག་རེད་བ། འོ་ད་དེ་འདྲ་རེད། དེ་ནི་རྣམ་དཔྱོད་ཡོད་དུས་ཡང་བརྟག་དཔྱད་བྱས་འོང་དུས་རྗེས་སུ་དད་པ་གྱི་ལོག་རྟོག་དེ་ཚོ་སྤངས་ནས་ད་རྗེ་བཙུན་རིན་པོ་ཆེ་གི་ཞབས་ལ་ཚུར་གཏུགས། གདམས་པ་ཞུས་པའི་འོ་ད་དེ་འདྲས་ཀྱི་ལོ་རྒྱུས་ཡོད་པ་ཅིག་རེད་ཤག་དེ་ཡིན་དུས་གཡུང་དྲུང་ཞི་བྱེད་རས་པ་གིས་མཛད་པའི་རྣམ་ཐར་གྱི་ནང་ལོགས་ལ་འདམ་ཤུད་ཀྱི་ལུག་རྫི་དང་ཟེར་ཡོང་གི་འདུག་འོ་དེ་རེད། ཞིབ་ཆ་འདྲ་བོ་མི་འདུག་ད་རྩ་བའི་གི་སྡོམ་གྱི་སྐོར་རའི་ནང་ལོགས་ལ་ཐོག་མར་ཅིག་ད་ལོག་རྟོག་ལ་སོགས་པ་དེ་འདྲས་སྐྱེས་སོང་བ་ཕྱིས་སུ་སློབ་མ་གྱུར་པའི་ཁུངས་ལ་དེ་འདྲས་བཀོད་གནང་འདུག་དེ་ཡིན་པའི་ཆ་ནས་དེ་གནས་སྟངས་འདྲ་བོ་དེ་འདྲས་ཅིག་ཡིན། འདམ་ཤུད་ཟེར་ཡ་དེ་ས་ཆ་ག་བ་ཡོད་རེད་ཟེར། ད་ང་ཚོ་ཡང་དོ་སྣང་བྱེད་དགོས་ཆགས་རེད་བ། འདམ་ཤུད་ཟེར་ཡ་དེ་ད་རྗེ་བཙུན་གྱི་རྣམ་ཐར་གྱི་ནང་ལོགས་ལ་ཡང་ཅིག་མཇལ་ཡོང་དུས། དེ་ནས་ཡང་རྗེ་བཙུན་འདམ་ནག་ཁུ་བ་ལ་དེ་ནས་བསོད་སྙོམས་ལ་བྱོན་པ་རེད་ཟེར་ཡོང་གི་འདུག་འདམ་ནག་ཁུ་བ་ལ་དེ་ནས་བུད་མེད་ཅིག་གིས་བསོད་སྙོམས་མ་ཕུལ་བ་ལ་དེ་ཚིག་ངན་མང་པོ་ཅིག་བརྒྱབ་པ་རེད་ཟེར། ད་མ་ཕུལ་ཟེར་དགོས་རེད་བ། དེ་འདྲས། ཨོ་ད་དེ་འདྲས་མང་པོ་ཅིག་ད་རྣམ་ཐར་མང་པོ་ན་ཡོང་གི་འདུག་བ། ཁྱོད་ཚོ་བས་དབྱར་གྱི་ཀ་གྲང་དགུན་གྱི་སྐྱོ་གྲང་། ད་ཁྱོད་ཚོ་བས་ག་ས་ག་ལ་སླེབས་བསྡད་ཀྱི་འདུག་སྤྲད་ནས་སྤྲད་ཐུབ་མི་འདུག་ཟེར་ཡ་སོང་། དེ་འདྲ་མང་པོ་ཞིག་ལབ་བསྡད་ཀྱི་འདུག་བ། ད་ཚིག་ངན་དེ་འདྲ་མང་པོ་ཞེ་པོ་ཞིག་ལབ་བསྡད་པ་རེད་ཟེར་བ། དང་པོ་ད་རྗེ་བཙུན་གྱི་དེ་ཆ་ལུགས་དང་དེ་ཚོ་ཚང་མ་ཉམ་ཆུང་། དེ་ནས་ཅིག་ད་ན་བཟའ་དེ་ཚོ་ཡིན་ན་ཁོ་རལ་བསྡད་པ་དང་དེ་འདྲས་རེད་བ། ཨ་ནི་ཅིག་ཞལ་རས་དེ་ཚོ་ཁྲུས་སུ་ཞེ་དྲག་མེད་པ་བྱས། དབུ་གུར་གཙང་སྦྲ་ཞེ་དྲག་མ་མཛད་པ་བྱས། ཁོ་རྣལ་འབྱོར་པ་རང་རེད། བདག་མེད་རྟོག་མེད། ཨོ་དེ་འདྲ་བཞུགས་བསྡད་དུས་དེ་ནས་སྣང་བ་འདྲ་ཞིག་མ་སོང་ནས་དད་པ་མ་སྐྱེས་ནས། ཨོ་དེ་མང་པོ་ཅིག་ལབ་པ་རེད་ཟེར་ཏེ་ཡོང་གི་འདུག་ཕྱི་ཉིན་དེ་ན་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཀ་ཏི་པུ་ཅིག་ལ་དེ་རས་ཆམ་ཅིག་གཡར་ནས། ཆམ་རྩི་ཟེར་ཡ་ཅིག་སྒང་ལ་གོན་ཡ་ཡོད་རེད་བ། ད་དེང་སང་ང་ཚོ་ཟླ་གམ་ཟེར་ཡ་ཅིག་གོན་གི་འདུག་བ། དགེ་ལུགས་ཀྱི་དགེ་འདུན་པ་དེ་ཚོ་ད་དེ་འདྲ་པོ་ཅིག་ཡོད་རེད་བ། ཆམ་རྩི་དེ་འདྲ་ཅིག་གཡར་ནས་ད་དྲན་དུས་ཡང་དཔེ་དེ་ན་བཟའ་དེ་ལ་བལྟས་ནས་ཨ་ནི་དཔེ་བསོད་སྙོམས་མང་པོ་ཅིག་ཕུལ་བ་རེད། ད་ན་བཟའ་དེ་བལྟས་དུས་ཡིད་དབང་འདྲ་ཞིག་འཕྲོག་ད་ཡག་པོ་ཞེ་པོ་ཅིག་རེད་ཤག་འོ་དེ་ཕུལ་བ་རེད། དུང་མི་གཅིག་ར་རེད་བ། དེ་ནས་ང་ཚོ་འཇིག་རྟེན་པ་གི་ད་ཕྱི་གི་བཟོ་ལྟ་ཡག་སྡུག་དང་རྣ་བར་འགྲོ་ལོས་དང་ཡིད་དུ་འོང་ལོས་དང་སྙིང་རྗེ་ལོས་དང་། ཨོ་ད་དེ་རྐྱང་ལ་ལྟ་བསྡད་ཀྱི་ཡོད་རེད་བ། ཨོ་དེ་རེད། ད་དེ་ཡིན་དུས་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་འདི་ད་མང་པོ་ཅིག་གིས་མཁྱེན་ཡོང་གི་ཡོད་རེད་བ། ད་འདི་ལ་བརྟེན་ནས་དེ་ནས་འབྲི་གུང་རས་པ་གི་གྲུབ་པ་ཐོབ་པ་ལ་དཔེ་མྱུར་པོ་ཞེ་པོ་བྱུང་བ་རེད་ཟེར། ཁོང་གིས་ད་དེ་རྗེ་བཙུན་གྱི་རྣམ་ཐར་དེ་གཟིགས་ནས་ཨོ་དེ་བྱུང་བ་རེད་ཟེར་ཡོང་འདུག་བ། རྗེ་ཁྱུང་ཚང་པ་ཡེ་ཤེས་བླ་མ་དཔལ་ཕག་མོ་གྲུ་པ་ཡིན་ན་ཡང་དེ་རྣམ་ཐར་འདི་ལ་དཔེ་ཐུགས་རྩིས་ཞེ་པོ་ཅིག་མཛད་ཀྱི་ཡོད་རེད་ཟེར་གསུང་གི་འདུག་བ། ད་ལོ་རྒྱུས་རྒྱས་པ་དེ་གཞན་ལ་ཡོད་རེད་ཟེར་གསུང་གི་འདུག་གཉའ་ནམ་གྱི་བླ་མ་གཟི་བརྗིད་རྒྱལ་མཚན་ཟེར་ཡོད་རེད། ད་སྙན་བརྒྱུད་ཀྱི་བསྟན་པ་འཛིན་མཁན་གལ་ཆེ་ཤོས་ཅིག་ཆགས་བསྡད་རེད་བ། བདེ་མཆོག་སྙན་བརྒྱུད་ཀྱི་བསྟན་པ་འཛིན་མཁན། དེ་ནས་གཉའ་ནམ་འབྲུག་གི་དགོན་པ་ཟེར། ད་དེ་ནང་ལ་དཔེ་སྐུ་ཚེ་ཁོ་རེ་བཞུགས་ནས་སྒྲུབ་པ་ཉམས་ལེན་གནང་སོང་རེད། གཉའ་ནམ་འབྲུག་དགོན་པ་དེ་ཁ་སང་སྒྲུབ་གནས་སྐབས་སུ་ཡང་དེ་ཞུས་པ་རེད། ད་མཁས་བཙུན་གཟི་བརྗིད་རྒྱལ་མཚན་དེ་ན་བཞུགས་པ་རེད། ད་ལྟ་གཉའ་ནམ་རྫོང་གི་ཤར་ཕྱོགས་དེ་ག་ཡོད་རེད་བ། ཕུག་གྲུ་ཟེར་དེ། འོ་ད་དེ་ནང་ལ་བཞུགས་པ་རེད་བ། འོ་ད་ཁོང་རྣམ་པ་ཚང་མ་གིས་འོ་ད་དེ་ལ་ཐུགས་རྩིས་ཆེན་པོ་མཛད་རེད། འོ་ད་དེ་གསུང་གི་ཡོང་གི་འདུག་བ། ད་དེ་ཐུགས་རྩིས་མཛད་དགོས་རྒྱུ་མཚན་འདྲ་བོ་དེ་ག་འདྲས་རེད་ཟེར་དུས། ཅིག་དང་བ་འདྲེན་ཡ་འདྲ་བོ་ཟེར་གོ་མ་རེད། འོ་ད་དེ་འདྲས་འདྲ་བོ་བྱས་ན་ཚུལ་འཆོས་འདྲ་བོ་བྱས་བསྡད་ན་དེ་ནས་གདུལ་བྱ་གི་དེ་ཚོ་གི་རྣ་བར་འགྲོ་བསྡད་ཀྱི། འོ་ད་གདུལ་བྱ་ཟེར་ཡ་ཚོ་བར་མང་ཚོགས་ཟེར་གོ་རེད། དད་ལྡན་པ་ཟེར་གོ་རེད། འོ་ད་དེ་ཚོ་ཕྱི་གི་ཅིག་བཟོ་ལྟ་འདྲ་ཆགས་ལུགས། སྙིང་རྗེ་ལུགས། མིང་ཡོད་མེད། ད་དེ་འདྲ་ཞེ་པོ་ཅིག་ལྟ་བསྡད་ཀྱི་རེད་བ། ཅིག་ཅིག་མིང་ཡོད་རེད། དེ་རྩ་ཆེ་གི་རེད། དེ་མིང་ཆེ་གི་རེད་ཟེར་ཡ་འདྲ་བོ། དེ་མཐོ་གི་རེད། རྩ་ཆེ་གི་རེད། ཁྲི་སྟེགས་ ཙམ་ཐུག་གི་རེད་ཟེར་འདྲ་བོ། དེ་རྩ་ཆེ་གི་རེད། དེ་སློབ་མ་མང་གི་རེད་ཟེར་འདྲ་བོ། ད་དེ་འདྲས་དགོས་རེད་བ། ཁོང་རྣམ་པས་ཀྱི་དེ་འདྲས་ཀྱི་གནད་འགག་འདྲ་བོ་དེ་མཁྱེན་ནས། འོ་ད་དེ་འདྲས་པའི་རྗེ་བཙུན་གྱི་རྣམ་ཐར་དེ་ལ་པའི་རྣམ་ཐར་གྱི་དེ་དཔེ་དེ་སྐྱིད་པོ་མཛད་པ་རེད་ཟེར་བ་དེ་ཡོང་བསྡད་ཀྱི་འདུག་འོ་དེ་རེད། ད་འདི་འདམ་ནག་ཁུ་བ་ཟེར་བྱུང་སོང་། ད་དེ་ནས་འདམ་ཤོད་དང་འདམ་ནག་ཁུ་བ་ཟེར། ད་འདམ་དེ་ང་ཚོ་ད་ལྟ་ཡོངས་གྲགས་འདྲ་བོ་ཟེར་དགོས་རེད། ཚང་མས་ཨ་མཆོག་དང་གོ་བ་ཡོང་བ་ཡིན་ན། ད་ལྷ་སའི་བྱང་ཕྱོགས་ཀྱི་འདམ་ཤོད་ཟེར་ཡི་གེ་རྙིང་པའི་ནང་འདམ་ཤོད། འདམ་ཤོད་དཀར་མོ་ར་དང་ཆ་ཡི་ཡོད་ཟེར་བ། ད་དེ་གི་ལུང་པ་དེང་སང་ཡིན་ན་འདམ་གཞུང་ཟེར་བ་དེ་ཡོད་རེད་པ། འདམ་གཞུང་རྫོང་། འོ་འདམ་ཤོག་ཆེན་18་ཟེར་འདྲ་བོ། ད་དེ་ནང་གོ་བ་ལོན་སྲིད་རེད་པ། ཡིན་ན་ཡང་ད་དེ་ང་རང་གི་མང་ཅིག་ལོ་འདི་ཆང་ལོང་ལ་ཞིག་བལྟ་ཡོང་དུས། དེ་ནི་མངའ་རིས་ཀྱི་ཁོངས་གཏོགས་ཟེར་གི་མ་རེད། ད་ལ་སྟོད་ལྷོ་བྱང་གི་ས་ཆ་གང་རུང་གཅིག་ན་ཡིན་གྱི་རེད་བསམ་པ་ཅིག་ཡོང་གི་འདུག་ད་ཡིན་ན་ང་ཚོ་ས་ཆ་རེ་རེ་རེ་ཞིབ་ཕྲ་མ་ཤེས་དུས། དེ་ནི་ད་ལྟ་འདི་རེད་ཟེར་རང་འདྲ་བོ་འཁྲུལ་ཐུབ་ཡ་ཡོད་མ་རེད་པ། དེ་ཡིན་དུས་ང་ཚོས་འདམ་ཤོད་ཟེར་ཡ་དེ་ཡིན་ན། དེ་ནས་ཐང་ལྷའི་མདུན་གྱི་འདམ་ཤོད་དེ་ཡིན་དགོས་ཀྱི་མི་འདུག་དེ་ནས་འདམ་གཞུང་ཟེར་ན་ཡང་ཐང་ལྷའི་མདུན་གྱི་དེ་འདམ་གཞུང་ཡིན་དགོས་ཀྱི་མི་འདུག་དཔེ་ཆ་བཞག་ན་ང་ཚོས་ཆུ་བོ་གི་ནང་ལོགས་ལ། མདོ་སྨད་ཀྱི་ཆུ་བཞི་གི་ནང་ལོགས་ལ་མདའ་ཆུ་ཟེར་ཡོད་རེད་པ། ཡི་གེ་རྙིང་པའི་ནང་ལ་མདའ་ཆུ། ད་ཕྱིས་སུ་དེ་སྒྲ་འདྲ་བོ་འགྱུར་སོང་མི་གཅིག་གིས་སྔོན་མ་ལ་མདའ་ཆུ་ཞུ་བ་རེད། དེ་གི་འགོ་ཁུངས་དེ་ལ་སྔོན་མ་ཡིན་ན་མདའ་སྟོད་ཞུ་དགོས་རེད་པ། འོ་དེ་རེད། འབྲི་མདའ་ཟལ་མོ་སྒང་ཟེར་དུས་མདའ་དེ་ཡོང་དགོས་རེད། ད་ཕྱིས་སུ་དེ་སྒྲ་ཟུར་ཆགས་ནས། དེ་ནས་ཆུ་དེ་ལ་ཡ་མདའ་ཆུ་གི་ཚབ་ལ་རྫ་ཆུ་ཟེར་ལབ། དེ་ནས་མདའ་སྟོད་ཚབ་ལ་རྫ་སྟོད་ཟེར་ལབ། འོ་དེ་ལབ་སོང་དུས་ད་ལྟ་རྫ་སྟོད་རྫོང་ཟེར་ས་དེའི་ཁོངས་གཏོགས་ནང་ན་དེ་འདམ་ཤོད་དང་འདམ་གཞུང་དེ་ཚོ་ཡོང་གི་འདུག་དེ་འདྲའི་འབྲོག་ས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་ནས་འདམ་ཤོད་དང་འདམ་ནག་ཁུ་ཟེར་ཡ་ཅིག་ད་དེ་ཡོང་གི་འདུག་ད་དེ་ལ་སྟོད་ཀྱི་གཡས་གཡོན། འོ་དེ་ནས་མངའ་རིས་དང་འབྲེལ་བའི་གི་ས་ཆ་ལ་ཡོད་མེད་ཅིག་གཟིགས་ཐུབ་པ་ཡིན་ན། རྗེ་བཙུན་རིན་པོ་ཆེ་ཕེབས་ས་དེ་ཡག་པོ་ཅིག་ཧ་གོ་ཡ་ཡོད་པ། འོ་ཅིག་གི་ར་འདྲ་བ་འཕྲོད་ཡ་ཡོད་པ། དེ་དང་འབྲེལ་ནས་རྣམ་ཐར་དེ་ཚོ་ཡིན་ན་ཡང་ཁོ་དོན་དངོས་ཡིན་པ་ར་འཕྲོད་ཡ་ཡོད་པ། འོ་ད་དེ་འདྲ་ཡོང་གི་རེད་བསམ་གི་འདུག་ད་ལྟ་ང་ཚོ་དེ་འདྲ་མ་ཞུས་དེ་ཡང་དེ་ཚོ་ཚང་མ་ད་ཅིག་སྔོན་ཆད་གསལ་ཁ་མེད་པ་དེ་གསལ་ཁ་ཡོང་ཡ་ལ་ཐབས་ཤེས་རེད་བ། འོ་ད་དེ་འདྲ་ཅིག་རེད། ལོ་རྒྱུས་བཤད་ཡ་དེ་ལོ་རྒྱུས་ཆ་ཚང་རུ་འགྲོ་ཡ་ཟེར་བ་རེད་བ། གསལ་ཁ་མེད་པ་དེ་གསལ་ཁ། དེ་ནས་གཅིག་གྱུར་མེད་པ་དེ་ཚོ་ཡང་སྙིང་ག་འདྲས་ག་འདྲས་རེད་ཤག་བཤད་སྟངས་མ་འདྲ་བ་ཡོད་པ་དེ་ཚོ་ཡང་སྙིང་ག་འདྲས་ག་འདྲས་རེད་ཤག་ཟེར། དེ་ནས་ཕར་ཁ་གསལ་འདྲ་བོ་ཡོང་ཡ། ཁུངས་དག་རུ་གཏོང་ཡ། ད་དེ་འདྲས་ཀྱི་རྒྱུ་མཚན་རེད་བ། ཕྱོགས་གཅིག་ནས་དེ་ནས་དེ་ལ་སློབ་སྦྱོང་ཞུ་ཡ། ད་དེ་འདྲས་དང་འབྲེལ་སོང་རེད། དེ་ནས་ཡང་བྱང་ཚྭ་ཁའི་རི་ཞིང་གི་གཅན་གཟན་ཟེར། འོ་དེ་གསུངས་འདུག་བ། དེ་གཡུང་སྟོན་ཞི་བྱེད་རས་པས་མཛད་པའི་རྣམ་ཐར་གྱི་ནང་ལོགས་ལ། དེ་ནས་བྱང་གི་ཚྭ་ཁ་ཟེར་དུས་ཡོང་དུས། དེ་ནས་བྱང་ཐང་ལ་ད་ཚྭ་ཡོད་པའི་མཚོ་མང་པོ་ཡོད་རེད་བ། ད་དེ་ཚོ་ལ་ཚྭ་མཚོ་དང་། དེ་ནས་ཚྭ་ལེན་ས་རང་དེ་ནས་ཚྭ་ཁ། འོ་ད་དེ་འདྲས་ཅིག་ཡོང་བསྡད་ཀྱི་འདུག་བ། དེ་ཁ་སང་གོང་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་དང་འབྲེལ་བའི་ཆ་ནས། དེ་ནས་བྱང་གི་ཨ་དར་ཚྭ་ཁ་ཟེར་ཡ་དེ་ཞུས་ཡིན། དེ་འདྲས་ལ་བྱུང་བའི་གི་སྐབས་སུ་དེ་ནས་རི་ཞིང་ཟེར། བྱང་ཚྭ་ཁའི་རི་ཞིང་ཟེར་ཡ་དེ་ད་ང་ཚོ་ས་ཆ་དེ་ཡང་ཅིག་ཧ་གོ་བ་ཡིན་ན། ད་དེ་ནས་ཡང་གཅན་གཟན། ད་གཅན་གཟན་དེ་ཚོ་ལ་སོགས་པ་གི། ད་གཅན་གཟན་དེ་གོ་བ་ག་འདྲ་ཡིན་ན། སྲོག་ཆགས་རང་ལ་གོ་གི་ཡོད་དང་། ཡང་མི་ལུས་སྲིན་བུ་གདོང་ཟེར་ཡ་འདྲ་བོ་དེ་འདྲས་ལ་གོ་གི་ཡོད་ན། ད་ནི་དེ། ད་དེ་འདྲ་ཅིག་གིས་ཐོག་མར་རྗེ་བཙུན་ལ་ཡང་དེ་ནས་ཅིག་ལོག་རྟོག་འདྲ་བོ་ཟེར་བ་རེད། དགྲ་འདྲ་བོ་བརྩི་ཟེར་བ་རེད་བ། འོ་དེ་འདྲ་འདྲ་བོ་བྱས། དེ་ནས་ཕྱིས་ཟེར་བ་རེད་བ། ད་མཇུག་ལ་ཡང་དད་པ་དག་སྣང་བྱས་ཅིག་ཡང་ཆོས་གསན་པ་དང་། ད་དེ་སློབ་མར་གྱུར་པ་ཟེར་བ་རེད་བ། འོ་ད་དེ་འདྲ་ཅིག་རེད། ད་དེ་ཕལ་ཆེར་བྱས་ན་གང་ཟག་མི་གཅིག་གི་མིང་ཡིན་ན་བསམ་པ་རེད། གཅན་གཟན། ད་གཅན་གཟན་ཟེར་དུས་ཡང་མི་མ་རེད་གསུང་གི་རེད་བ། ཡིན་ན་ང་ཚོ་མི་ལ་ཡང་སེང་གེ་ཟེར་ཡ་འདྲ་བོ། ད་དེ་འདྲའི་སྟག་ཞིག་རེད་བ། སྟག་ཕྲུག་ཟེར་ཡ་འདྲ་བོ། དེ་འདྲའི་བཏགས་ཡ་ལུགས་སྲོལ་འདུག་བ། འོ་མི་ལ་ཡང་ཅིག་དུད་འགྲོ་གི་མིང་མང་པོ་ཞིག་བཏགས་བསྡད་ཀྱི་རེད་བ། བྱ་གི་མིང་དེ་འདྲ་ཡང་བཏགས་བཞག་པ་མང་པོ་འདུག་ག་ཡང་དེ་འདྲ་ཡང་ཡིན་སྲིད་པ་རེད་བསམ་གྱི་འདུག་དེ་ནས་ཤར་ཙོང་ཁའི་ཤན་པ་སོགས་དེ་ཡོང་གི་འདུག་ད་དེ་ང་ཚོའི་རང་རེའི་མཇལ་ཡུལ་དུ་གྱུར་པའི་ཐུན་མོང་གི་རྣམ་ཐར་ནང་ལ་དེ་གཅིག་མཐོང་ཡོང་གི་ཡོད་རེད། དེ་ནས་ད་རྗེ་བཙུན་རིན་པོ་ཆེ་ཐུན་མོང་རྣམ་ཐར་གྱི་ནང་ལོགས་ལ། དེ་ནས་བོད་ཀྱི་མདོ་སྨད་ཁུལ་གྱི་ཤར་ཙོང་ཁ་ཟེར་གྱི་ཡོད་རེད་བ། རྗེ་ཙོང་ཁ་པ་གི་ཕ་ཡུལ། ལོ་རྒྱུས་རྙིང་པ་གི་དེ་འདྲའི་ནང་ལོགས་ཙོང་ཁ་ཆེ་ཆུང་འདྲ་བོ་དེ་ཡོང་གི་ཡོད་རེད་བ། རྡོ་རིང་དེ་འདྲ་གི་ནང་ལོགས་ལ། ཞོལ་རྡོ་རིང་གི་དེ་ཚོ་སྐབས་ལ། ད་དེ་ཚོ་ལ་དངོས་སུ་བྱོན་པའི་ལོ་རྒྱུས་དེ་ཡོང་གི་ཡོད་མ་རེད། དེ་ཡིན་ན་ཡང་ད་གཡུང་དྲུང་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེའི་ནང་ལ། ད་དེ་ཙོང་ཁ་དེ་ཁ་ཁ་ཤས་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། དེ་ནས་ཤར་ཙོང་ཁའི་གི་ཤན་པ་ཟེར་ཡོང་བསྡད་ཀྱི་འདུག་དེ་ཤར་ཟེར་དུས་ད་རྗེ་བཙུན་རིན་པོ་ཆེ་གི་སྒྲུབ་གནས་གཙོ་བོ་ད་དྲིན་ཆུ་བར་ཟེར་བ་མ་རེད། ལ་ཕྱི་ཆུ་བར་གཙོ་བོར་བཞག་པའི་ཆ་ནས་ཡིན་སྲིད་པ་རེད་བ། ད་ཁོང་གིས་རྗེ་བཙུན་གྱི་རྣམ་ཐར་མང་པོ་ཅིག་གཟིགས་སོང་དུས། དེ་ནས་ད་འགའ་ཤས་ནང་ལོགས་ད་འདི་སྐོར་ཡོད་པ་དེ་གསལ་བོ་རེད། འོ་དེ་ཅིག་ཐེ་ཚོམ་ཞུ་མ་དགོས་པ་གཅིག་རེད། ད་གལ་སྲིད་དེ་ཤར་ཙོང་ཁ་ཟེར་ཡ་དེ་མདོ་སྨད་ཀྱི་ད་ཙོང་། འོ་དེ་ཡིན་པའི་དབང་དུ་བྱས་ན། ད་དེ་ནང་ལ་ཕེབས་པའི་ཚུལ་དེ་རྗེ་བཙུན་རིན་པོ་ཆེ་མི་ཕལ་པ་ནང་བཞིན་བྱས་ནས་ཞལ་ཐང་གི་བྱོན་པ་ཅིག་ནི་རྩ་བ་ནས་ཡིན་མི་སྲིད་པ་རེད་བ། འོ་ད་རྫུ་འཕྲུལ་གྱི་སྒོ་ནས་བྱོན་པ་ནི་ཡིན་སྲིད་པ་ཅིག་རེད། འོ་ད་དེ་འདྲ་ཅིག་རེད། དེ་དུས་དེ་བས་ངོས་ནས་མ་བྱོན་པ་ག་གེ་མེད་པ་རེད། གཅིག་རེད། གཉིས་ནས་དེ་ནི་དེང་སང་མཚོ་སྔོན་པོ་གི་ལྷོ་རྒྱུད་ཀྱི་དགོན་པ་ཁ་ཤས་ཀྱི་དཀར་ཆག་ནང་ལོགས་ལ་དེ་ཡོང་གི་འདུག་བ། དེ་ཡོང་གི་འདུག་དེ་ནི་རྗེ་བཙུན་རིན་པོ་ཆེ་དེ་ན་ཕེབས་ནས་རྗེ་བཙུན་གྱི་སྒྲུབ་ཕུག་རེད་ཟེར་འདྲ་བོ། རྗེ་བཙུན་གྱི་ཕྱག་རྗེས་དང་། འོ་ད་དེ་འདྲ་ཡོད་པའི་གི་ ལོ་རྒྱུས་ཡོང་གི་འདུག་ད་དེ་མཚོ་སྔོན་པོ་དང་འབྲེལ་བའི་ཅིག་གི་མཚོ་ཅིག་གི་དཀར་ཆག་ནང་ལོགས་ལ་ཡང་ཡོང་གི་འདུག་དེ་ནས་དེང་སང་ང་ཚོ་འདི་འབྲི་ཆུ་གི་རྒྱུད་ཟེར་བ་རེད་བ། འོ་དེ་འདྲའི་གི་ས་ཆ་ཁ་ཤས་ལ་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་དེ་སྒྲུབ་ཕུག་དེ་ཚོ་ལ་རྗེ་བཙུན་རིན་པོ་ཆེ་གི་གསོལ་ཐབ་དང་འོ་དེ་འདྲའི་དཔེ་ངོ་མཚར་ཅན་དེ་འདྲ་མཇལ་ཡ་འདུག་ཟེར་གི་འདུག་རང་བྱུང་གི་གསོལ་ཐབ་དང་བཅས་པ་དེ་འདྲ་ཡོད་བསྡད་པ། དེ་ནས་ཁམས་ཀྱི་ས་ཆ་ཁ་ཤས་ལ་ཡང་རྗེ་བཙུན་རིན་པོ་ཆེ་གི་སྒྲུབ་ཕུག་གཡག་ར་ཕུག་ཟེར་ཡ་འདྲ་བོ་ད་དེ་འདྲ་ཡང་ཡོང་བསྡད་ཀྱི་འདུག་ད་དེ་ཚོ་དད་པ་དག་སྣང་དང་འབྲེལ་བའི་གི་ཆ་ནས་གསལ་བཤད་འགྲེལ་བཤད་འདྲ་བོ་བརྒྱབ་ན་འོ་དེ་རྒྱག་རྒྱུ་ཡོད་བསྡད་པ་ཅིག་རེད་མ་གཏོགས་ཅིག་གི་དངོས་སུ་གི་ད་ཅིག་ཞབས་ཀྱིས་བགྲོད་ནས་ད་ཕེབས་པ་རེད་ཟེར་ཏེ་ལབ་པ་ཡིན་ན་དེ་རྣམ་ཐར་ཡོངས་གྲགས་ནང་ལོགས་ལ་ཡང་ཡོང་གི་ཡོད་མ་རེད་བ། འོ་དེ་ནས་རྗེ་བཙུན་གྱི་ཕེབས་པའི་ས་ཆ་དང་དེ་འདྲ་གི་དེང་སང་ང་ཚོ་བཤད་ན་མ་ས་ཁམས་ལ་སྦྱར་ནས་འོ་ཅིག་བཤད་སྟངས་ཅིག་ཡོད་རེད་བ། ད་ལོ་རྒྱུས་ངོ་མ་ཅིག་བཤད་སྟངས་ད་ལོ་རྒྱུས་ངོ་མ་ཟེར་དུས། ཚང་མས་ཁས་ལེན་ཐུབ་པ་ཅིག་སྐབས་དེའི་སྤྱི་ཚོགས་དང་མཐུན་པ་ཅིག་འོ་དེ་བྱས་ཡོང་དུས་དེ་ནི་འགྲིག་ཐབས་འདྲ་བོ་དེ་མེད་པ་ཅིག་རེད། འོ་དེ་གི་ད་ཅིག་དད་པ་དག་སྣང་གི་སྒོ་ནས་བཤད་སྟངས་ཅིག་དང་ལོ་རྒྱུས་དངོས་ཀྱི་བཤད་སྟངས་འོ་དེ་འདྲ་ཅིག་གི་གཉིས་འོ་ད་ཡོད་བསྡད་པ་དེ་ང་ཚོ་ཧ་གོ་དགོས་པ་ཅིག་རེད་འདུག་ད་དེ་དབྱེ་མཚམས་འདྲ་བོ་ཅིག་མ་ཤེས་དུས་ནམ་རྒྱུན་དད་པ་དག་སྣང་རྐྱང་རྐྱང་གིས་བཤད་བསྡད་དུས་ལོ་རྒྱུས་དངོས་སྐད་ཆ་དེ་བཤད་ཡོང་དུས་དེ་རྣ་བ་མ་འགྲོ་བྱས། དེ་ནི་བློར་མ་ཤོང་བ་བྱས། དེ་ནས་དགོངས་པ་ཚོམ་ལུང་ལངས། དེ་ནས་བཤད་བཤད་བཏང་། དེ་ནས་བྱེད་ཀྱི་རེད་བ། ཁོ་དེ་དཔེ་ལྟ་ལོག་རེད། བསྟན་དགྲ་རེད། ད་ཡིན་ན་སྐུར་པ་བཏབ་ཀྱི་འདུག་ཟེར་དེ་རེད། བཀའ་བཀྱོན་གནང་བསྡད་ཀྱི་རེད་བ། དོན་ངོ་ཐོག་ལ་སོ་སོ་གི་དེ་རྣམ་དཔྱོད་དེ་སྐྱོ་དྲགས་ནས་དེ་གཏམ་རྒྱུད་དང་ལྷ་སྒྲུང་དང་དེ་ནས་དད་པ་དག་སྣང་གི་བཤད་བཞག་པ། བསམ་གྱིས་མི་ཁྱབ་པའི་ཕྱོགས་ནས་བཤད་བཞག་པ། དངོས་ཡོད་ཀྱི་སྣང་ཚུལ་དང་མཐུན་པའི་བཤད་བཞག་པ་དེ་ཚོ་གི་དབྱེ་བ་ཕྱེ་མ་ཤེས་པའི་ཆེད་འཁྲུལ་གཏམ་བཤད་བསྡད་ཀྱི་ཡོད་རེད་བ། འོ་ད་དེ་འདྲ་རེད། ད་དུང་ང་ཚོ་དོ་སྣང་བྱེད་དགོས་ས་གཅིག་ལ་དེ་ནི་རྗེ་བཙུན་རིན་པོ་ཆེ་ཤར་ཙོང་ཁ་གི་ཡུལ་ལ་ཕུལ་ནས་དེ་ཙོང་ཁ་གི་རྒྱལ་པོ་གིས་སེང་གེ་འདམ་སེང་གེ་དེ་ཞོ་ཕུལ་བ་རེད་ཟེར་ཡ་ཅིག་ཡོང་གི་ཡོད་པ། ད་དེ་ཚོ་དོ་སྣང་བྱེད་དགོས་ཡ་གཅིག་རེད། ལྷག་པར་དུ་ད་ལ་སྟོད་ལྷོ་བྱང་ལྷག་པར་དུ་ལྷོ་ཡི་གི་ཆ་ཧི་མ་ལ་ཡའི་རི་སུལ་གྱི་ད་ཡུལ་གྲུ་གཅིག་གི་མིང་ཡིན་ན་མིན་པ་གི་ད་དེ་དོ་སྣང་བྱེད་དགོས་ས་གཅིག་རེད་བསམ་གྱི་འདུག་ཡིན་ན་ད་ལྟའི་ཆ་ནས་ང་རང་ལྟ་རྒྱ་མཐོང་རྒྱ་མེད། དེ་ནི་རྩད་གཅོད་བཏང་ཡ་ཆ་རྐྱེན་མེད། འོ་དེ་ནི་ཁོ་རྗེ་བཙུན་རིན་པོ་ཆེ་རྣམ་ཐར་ཞེ་པོ་ཅིག་ལྷག་བསམ་བྱས་འགན་འཁྲི་འདྲ་པོ་ཡོད་མ་རེད། ང་དེ་ག་གལ་ཅིག་མ་རེད་པ། དེ་འགན་འཁུར་མཁན་གྲས་ནི་རྩ་བ་ནས་ཆ་གཅིག་དགའ་ཞེན་གྱི་ཐོག་ནས་དེ་འདྲས་ཅིག་དོ་སྣང་དེ་ཏོག་ཙམ་ཞུ་བསྡད་རེད་མ་གཏོགས། དེ་ཡིན་དུས་དེ་ནས་རྙེད་མ་སོང་། ད་དེ་མ་གཏོགས་ཅིག་གི་ཧི་མ་ལ་ཡའི་རི་རྒྱུད་ད་དེ་ལ་ཆུ་ཆུ་བ་གི་ཤར་ངོས་དང་འབྲེལ་བའི་གི་ཆ་ནས་རེད་པ། ཅིག་ཙོང་ཁ་ཟེར་ཡ་དེ་ལ་ད་དེ་ཡི་གེ་སྟེང་ལ་ཙོང་ཁ་ཟེར་བྲིས་ཡོད་རེད། དེ་ཡིན་ན་དེ་འདྲའི་ནང་ལ་ཙོང་ཁ་ཟེར་ཡ་འདྲ་བོ། ཚོང་ཁ་ཟེར་ཡ་འདྲ་བོ། ཚུང་ཁ་ཟེར་ཡ་འདྲ་བོ། རྫོང་ཁ་ཟེར་ཡ་འདྲ་བོ། རྫོང་ཁ་ཟེར་ཡ་འདྲ་བོ། དེ་འདྲའི་ས་མིང་ཡོད་སྲིད་པ་རེད་པ། སྒྲ་ཟུར་ཆག་ནས་འོ་ད་དེ་འདྲས་ཅིག་རྙེད་རྒྱུ་ཡོད་ཀྱི་རེད་འདྲ་བསམ་གྱི་འདུག་ད་ཡིན་ན་གཙོ་བོ་ཁོ་སྲོག་གཅོད་ཁོ་ན་བྱེད་བསྡད་པའི་ཤན་པ་ཅིག་ཡིན་དུས། ད་དེ་ལ་ཐོག་མར་བཀའ་སློབ་འདྲ་བོ་གནང་ཡོང་དུས་དེ་ནས་ཉན་རོགས་འདྲ་བོ་མ་བྱས། དེ་ནས་ཁོ་ཆོས་སུ་མཇལ་བ་སྐྱེས། དེ་ནས་ཡང་རྗེ་བཙུན་གྱི་སློབ་མར་གྱུར་སོང་པ། འོ་ད་དེ་འདྲས་ཅིག་དང་འབྲེལ་བའི་ཆ་ནས་ཡོང་བསྡད་ཀྱི་ཡོད་རེད། ས་ཆ་དེ་ཚོ་ལ་སྟོད་ལྷོ་བྱང་ལྷག་པར་དུ་ལ་སྟོད་ལྷོ་ཧི་མ་ལ་ཡའི་ས་ཁོངས་དང་འོ་ད་དེ་འདྲའི་འབྲེལ་བའི་དེ་འདྲ་ཡང་ཡོད་སྲིད་པ་རེད་འདུག་དཔེ་ཆ་བཞག་ན་རྗེ་བཙུན་རིན་པོ་ཆེ་གི་སློབ་མའི་ནང་ལོགས་ལ་ད་ལྟ་ཁུམ་བུ་གི་དེ་འདྲའི་གི་སློབ་མ་དེ་འདྲ་ཡོད་པའི་སྐོར་དེ་ཁ་སང་གོང་དུ་ཞུས་པ་ཡིན་པ། འོ་དེ་ནས་ཀྱི་ཐོག་ནས་བསམ་བློ་བཏང་། འོ་དེ་འདྲས་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ད་དེ་ནས་ངས་ཅིག་ཡང་དྲན་སྐུལ་ཙམ་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་ལ་དད་པ་དག་སྣང་ཞུ་མཁན་གྱི་མང་པོ་རེད། བཀའ་བརྒྱུད་ཀྱི་བསྟན་འཛིན་ཚང་མས་ཡ་དེ་དོ་སྣང་བྱེད་དེ་བྱེད། ད་མགོ་ཁོ་རང་ལ་ད་འགན་འཁྲི་འདྲ་བོ་དེ་གཡོལ་ཐབས་མེད་པ་དེ་འཁྲི་བསྡད་ཀྱི་རེད་པ། ད་དེ་བཀའ་བརྒྱུད་ཀྱི་ལམ་རྗེས་འབྲང་ཡིན། བཀའ་བརྒྱུད་ཀྱི་བསྟན་འཛིན་ཡིན། དེ་ནས་སོང་ནས་བཀའ་བརྒྱུད་ཀྱི་དགོན་པ་ནང་ལ་བཞུགས། བཀའ་བརྒྱུད་ཀྱི་ལྟོ་ཟ་འོ་མཛད་དེ་དུས་ད་དེ་འགན་འཁྲི་རང་བབས་འདྲ་བོ་ཅིག་འཁྱེར་བསྡད་ཀྱི་ཡོད་རེད་པ། ད་འོ་དེ་ནས་ཁོང་རྣམ་པ་གིས་དེ་འདྲ་ཅིག་གནང་ན་ཉམས་ཞིབ་ཐོག་ཟེར་བ་རེད་པ། ད་ལོ་རྒྱུས་རྣམ་ཐར་དེ་ཚོ་ཚང་མ་མར་ས་ལ་བབས་རྒྱུ་ཡོད་པ་ཅིག་དགོས་ཀྱི་འདུག་བར་སྣང་ལ་ལྡིང་འགྲོ་བའི་རྩ་བ་ནས་རེད་མི་འདུག་དེ་དུས་ཁོང་རྣམ་པས་དེ་འདྲ་གི་ཐུགས་ཁུར་གནང་གནང་གི་རེད། དེ་ནས་གནང་ཡག་གི་དེ་ནས་ཡག་ཅིག་ད་གསོལ་བ་སྨོན་འདེབས་ཟེར་བ་མ་རེད། སྙན་གསན་འོ་ད་དེ་འདྲ་ཞུ་བཞིན་ཡོད། ད་དེ་ནས་དགེ་བཤེས་རྩ་ཕུག་པ་རེད། ད་དེ་ནས་འདིར་ཡི་གེ་འབྲི་སྟངས་ལ་ཁ་ཤས་ནང་ལ་རྩ་ཕུ་བ་ཟེར་ཡོང་གི་འདུག་ད་ལྟ་རྩ་སྨྱོན་ཧེ་རུ་ཀ་ཁོང་རྣམ་པས་མཛད་བཞག་པའི་རྣམ་ཐར་ནང་ལོགས་ལ་དེ་འདྲ་ཡོང་གི་ཡོད་རེད། དེ་ནས་གཞན་དག་ནང་ལོགས་ལ་རྩ་ཕུག་པ་ཟེར་བ་དེ་འདྲ་ཡང་ཡོང་གི་འདུག་ད་ཁོང་གི་ཕ་ཡུལ་ཟེར་བ་རེད་པ། ད་དེ་བྲིན་རེད་འདུག་པ། བྲིན་སྡིག་མ་དང་འབྲེལ་བ་ཡོད་ས་རེད། དེ་ནས་ཕར་མཁན་ཆུང་འདྲ་བོ་ཅིག་ཡིན་པ། བརྒྱུད་པ་འདྲ་བོ་བྱས་ན་མཁན་ཆུང་ཅིག་ཡིན་པ། ད་དེ་འདྲ་ཅིག་ཆགས་སོང་རེད། དེ་འགའ་ཤས་ཀྱི་ནང་ལོགས་ལ་རྩ་ཕུག་ལོང་བ་ཟེར་དེ་ཡོང་གི་ཡོད་རེད་པ། དེ་ཡོང་སོང་དུས་དེ་ནས་རྩ་ཕུག་ལོང་བ་དང་གྲོ་ཆེན་ལོང་བ་གཉིས་གཅིག་པ་རེད་ཟེར་མཁན་དེ་འདྲ་བྱུང་ཡོད་རེད་ཟེར་གྱི་འདུག་ངོ་མ་ལོ་རྒྱུས་དེ་འདྲ་འཆད་ཉན་ཞིག་ཏུ་ཕར་ཚུར་འཁྲུག་འགྲོ་བ། འོ་དེ་འདྲ་བྱུང་མྱོང་འདུག་དེ་བྱུང་བའི་གི་དཔང་རྟགས་ཟེར་ན་འདྲ་ཁུངས་འདྲ་བོ་དེ། ཞི་བྱེད་རས་པ་གིས་གསུངས་འདུག་ལ་ལ་ན་རེ་གྲོ་ཆེན་ལོང་བ་དང་ཆོས་སྒོར་ཤོར་ནས་དུས་ཕྱིས། འོ་རྗེ་བཙུན་ལ་ཐུགས་དྲག་མཁན་སྨོན་ལམ་རྩ་ཕུག་པ་རེད་ཟེར་དེ་ཡོད་རེད། ཡིན་ནའང་ཟེར་མཁན་དེ་འདྲ་ཡོད་རེད་ཟེར། ད་དོགས་པ་བཀོད་མཁན་ད་དེ་ལ་ཐེ་ཚོམ་གཉིས་ཡོད་རེད། ཁོང་གིས་དེ་ཡིན་མི་སྲིད་པས་ཟེར་བ་རེད་པ། དོགས་པ་ཅི་རེད་ཟེར་ན་དེའི་བར་ལ་དེ་ནི་ལོ་གྲངས་35་ཙམ་ཅིག་ཁྱད་པར་ཤོར་དུ་ཡོད་རེད། འོ་དེ་གྲོ་ཆེན་དེ་རྗེ་བཙུན་རིན་པོ་ཆེ་བྲག་དཀར་ལ་བཞུགས་པའི་ནི་དགུན་ཁ་རྐྱང་འཕེན་ལ་བཞུགས་པའི་སྐབས་སུ་སློབ་མ་ཡིན་པ་དེ་ཁ་སང་གོང་དུ་ཞུས་ཡིན་པ། དེ་ནས་ད་རྩ་ཕུག་པའི་གི་རྗེ་བཙུན་ལ་ད་ཅིག་ཕྲག་དོག་འདྲ་བོ་ཞིག་བསྡད་ས་འདི་ནས་མ་འགོ་གཙོ་བོ་འདི་ལོ་35་ཙམ་གྱི་ཁྱད་པར་འདུག་གསུངས་འདུག་དེ་ནས་གྲོ་ཆེན་དེ་རྗེ་བཙུན་རྐྱང་འཕེན་ལ་བཞུགས་དུས་ཞབས་ལ་གཏུགས་ནས་དེ་ནས་སྒོམ་བཟང་པོ་སྐྱེས་ཡོད་རེད་ཟེར་གྱི་ཡོད་རེད། རྩ་ཕུག་པའི་མིག་དེ་ཕ་ཕྲུག་གི་ཞོ་བོས་བཏོན་པ་རེད། དང་པོ་རང་ནས་མཁན་ཆུང་ཅིག་ཡིན་པ་རེད་ཟེར་དེ་ཡོང་བསྡད་ཀྱི་འདུག་འོ་དེ་རེད། དེ་ཡིན་དུས་ཁོ་གཉིས་ཁྱད་པར་ཡོད་རེད་གསུང་གི་འདུག་ད་དེ་བཙག་ཕུག་དེ་ཁོང་ལ་དེ་ཅིག་ལོང་བ་ཟེར་དགོས་ཡ་རྒྱུ་མཚན་དེ་ད་དང་པོ་ནས་ཁོང་སྤྱན་དེ་འདྲ་མེད་བསྡད་པ་དེ་འདྲ་རེད་མི་འདུག་བ། ཁོང་དེ་ནས་ཅིག་ད་རིགས་ཚུལ་འདྲ་བོ་བྱས་ན་ཡག་པོ་ཞིག་མ་རེད་ཟེར་ཡོང་གི་འདུག་ད་མིག་དེ་ལོང་སོང་ཡ་དེ་དཔེ་ཆ་ཁ་ཤས་ནང་དམུས་ལོང་འདྲ་བོ་ཅིག་བྲིས་བཞག་འདུག་ག་དེ་གཞི་རྩ་རེད་པ། ཁོ་ན་དམུས་ལོང་ཟེར་ན་དང་པོ་ཆུང་དུས་ནས་སྐྱེ་ཡོང་དུས་ནས་མིག་ཡག་པོ་མེད་བསྡད་པའི་ཟེར་བ་རེད་བ། གསལ་པོ་མེད་པ་དེར་དམུས་ལོང་འདྲ་བོ་ཞུ་གི་རེད་པ། ཡིན་ན་ད་ལྟ་དེའི་ནང་ལོགས་ལ་ཕག་གྲུ་གི་ཞབས་ཕུག་གི་ད་ཁོང་ནས་ཡང་ཁྲིམས་གཅོད་འདྲ་བོ་བྱས་ནས་ད་མིག་མཐོང་བ་རེད་ཟེར་ཡོང་ད་གི་འདུག་བ། དེ་བྱས་དེ་ནས་གཉིས་ནས་ཁོང་དེ་ནས་ལས་ཁོང་ལ་དགེ་བཤེས་ཟེར་མཚན་དུ་ཡོང་གི་འདུག་བ། དེ་ནས་དགེ་བཤེས་ཁོ་རང་གི་ལོ་རྒྱུས་ནང་ལོགས་སྙན་གྲགས་ཡོང་མཁན་ཅིག་རེད་འདུག་བ། དེ་ཡོང་ག་ལ་དེ་ནས་ཁོང་ཆུང་དུས་སློབ་སྦྱོང་མང་པོ་བྱས་ཐོས་བསམ་བྱས་དེ་ནས་ཡང་རིམ་པས་རིམ་པས་ཀྱི་ཡར་དེ་ཚད་གཞི་འདི་སླེབས་དགོས་ཀྱི་རེད་བ། འོ་ད་དེ་འདྲས་ཅིག་རེད་གསུངས་འདུག་ད་ཁོང་གི་རྣམ་ཐར་དེ་ག་ད་ལྟ་ང་ཚོས་བཤད་ན་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་གི་རྣམ་མགུར་ནང་ལ་ཡོང་གི་རེད། དེ་ནས་གྲ་རྒྱས་ཙམ་ཅིག་དེ་ད་ལྟ་ཞི་བྱེད་རས་པས་མཛད་པའི་གི་རྣམ་མགུར་ནང་ལ་ཡོང་གི་ཡོད་རེད་བ། ཉི་ཟླ་འོད་ཟེར་སྒྲོན་མེ་གི་ནང་ལོགས་ལ། འོ་ད་དེ་མ་གཞིར་བཞག་པ་ཡིན་ན་ཁོང་དེ་དམུས་ལོང་རེད་ཟེར་དུ་ཡོང་བསྡད་ཀྱི་ཡོད་རེད། ད་མཁན་པོ་རེད་ཟེར་དུས་ནི་དགེ་བཤེས་ཡིན་པ་མ་ཚད་མཁན་པོ་དེ་ནས་ཅིག་གཞན་ལ་སྡོམ་པ་འདྲ་བོ་དེ་འདྲ་གནང་བསྡད་མཁན། ཁོ་དང་པོ་ནས་ཅིག་རྗེ་བཙུན་ལ་མ་དད་པའི་སྐུར་པ་བཏབ་བསྡད་མཁན་ཅིག་ཡོད་རེད། དེ་ཡིན་དུས་དེ་ནས་དེ་སྐོར་དེ་ཁ་སང་དཔེ་ཐག་གི་སྐབས་སུ་ཡང་ཞུས་པ་རེད། དེ་ནས་བླ་མ་བ་རི་ལོ་ཙཱ་བ་དེ་དྲིན་སྡིག་མ་ནས་བཞུགས་བསྡད་པའི་སྐབས་སུ་དེ་ནས་རྗེ་བཙུན་ཡང་དེ་ན་གདན་འདྲེན་ཞུས་དུས་དེ་ནས་ཁོང་གིས་རྗེ་བཙུན་དེའི་ཁྲི་ལ་བཞེས་ཡ་ལ་ངོ་རྒོལ་བྱས་ནས། བ་རི་ལོ་ཙཱ་བ་ཁྲི་ལ་བཞེས་ཡ་ལ་རྒྱབ་སྐྱོར་བྱས། དེ་ནས་བ་རི་ལོ་ཙཱ་གིས་རྗེ་བཙུན་ལ་ད་ཅིག་རྫུ་འཕྲུལ་བསྟན་ན་ཁོའི་ལོག་རྟོག་དེ་ཟློག་རོགས་ཞེས་ཞུས་དུས་དེ་ནས་ཞི་བ་འོད་ཀྱིས་རྫུ་འཕྲུལ་འདྲ་བོ་བསྟན་པ་རེད་དེ་ཁོ་དད་པ་མ་སྐྱེས་པ་རེད་ཟེར་དོ། ཁོ་སྔ་ས་ནས་དེ་མ་དགའ་ནས་འོ་ད་དེ་འདྲས་བྱས་བསྡད་མཁན་ཅིག་རེད་འདུག་བ། དེ་ཁག་ཡོད་མ་རེད་བ། དྲ་ཐོག་རྒྱག་གི་རེད་བ། དེ་ང་ཚོ་སྤྱིར་བཏང་གི་འཇིག་རྟེན་གྱི་ཆོས་ཉིད་ཅིག་རེད་འདུག་བ། སྒོམ་ཆེན་ཕྲ་མོ་གཡས་ཟུར་ནས་མཁས་པས་མཁས་པ་འདུལ་གི་མེད་ཟེར་གྱི་ཡོད་རེད་བ། ད་དེ་ནས་ཆོས་པ་ཕན་ཚུན་ཕྲག་དོག་བྱེད་བསྡད་ཡ་ཅིག་རང་བཞིན་ཅིག་ཆགས་ཡོང་གི་རེད་བ། ཕྲག་དོག་བྱེད་དགོས་ཡ་རྒྱུ་མཚན་དེ་ཅི་རེད་ཟེར་ན། ད་ང་ཚོའི་ཆོས་པ་ཟེར་ཡ་དེ་རབ་བྱུང་ཟེར་བ་རེད་བ། ད་འདི་ཚོ་ཚང་མ་སྤྱིར་བཏང་མི་དང་མི་འདྲ་བ་རེད། མི་འདྲ་བ་ག་རེ་རེད་ཟེར་དུས་དེ་ནི་སྤྱིར་བཏང་གི་མི་ཅིག་ཡིན་ཚར་ནས་དེ་ནི་ཞིང་པ་ཡིན་ན་ཞིང་པ། འབྲོག་པ་ཡིན་ན་འབྲོག་པ། ཚོང་པ་ཡིན་ན་ཚོང་ལས། ཞོར་ལས་བྱེད་མཁན་ན་ཞོར་ལས། སོ་སོ་གི་ལག་གཉིས་ལ་བརྟེན་ནས་འཚོ་བ་དེ་རང་ཁ་རང་གསོ་འདྲ་བོ་བྱེད་ཐུབ་ཀྱི་ཡོད་རེད་བ། ད་ཆོས་པ་ཚང་མ་དེ་བསོད་སྙོམས་ལ་བརྟེན་ནས་འོ་དེ་འདྲ་ཞིག་འཚོ་གནས་བྱེད་བསྡད་ཡ་ཅིག་ཆགས་བསྡད་ཡོད་རེད་བ། སྟོན་པ་ཤཱཀྱ་ཐུབ་པའི་གི་མཛད་རྣམ་ལས་མར་འཕྲོས་ཡོང་ནས་ཚང་མ་བསོད་སྙོམས་ལ་བརྟེན་ནས་ཡོན་བདག་ལ་བརྟེན་ནས་དེ་གི་ཅིག་ཡར་ཚོགས་བསགས་སྒྲིབ་སྦྱང་ཕུལ་ན་ཕན་ཡོན་ཆེན་པོ་ཡོད་རེད་གསུངས་བཞག་དུས་དེ་ནས་ཚོགས་བསགས་སྒྲིབ་སྦྱང་ཞིག་ཕུལ་ཡོང་པ་དེ་ཕུལ་བར་བརྟེན་ནས་ད་ཕུལ་མཁན་དེ་སྦྱིན་བདག་འདྲ་བོ་ཆགས། སོ་སོའི་གི་དེ་ལ་མར་ཆོས་འདྲ་བཤད་དུས་བླ་སློབ་འདྲ་བོ་ཆགས། དེ་དུས་དེ་འདྲས་བརྟེན་དགོས་དུས་དེ་ནས་ད་ལུང་པ་གཅིག་གི་ནང་ལོགས་ལ་དེ་ནས་གཉིས་འདྲ་བོ་ཡོང་དུས་དེ་ནས་ད་ཅིག་སོ་སོའི་གི་དེ་དད་པ་དག་སྣང་བྱེད་མཁན་དེ་ཚོ་དེ་ལ་ཕར་དད་པ་བྱས། དེ་ནས་སོ་སོ་ལ་འབུལ་བ་དེ་ཚོ་ཉུང་རུ་སོང་། བཙལ་མཁན་ཉུང་རུ་སོང་། དེ་འདྲ་བྱས་ན་དེ་ནས་སོ་སོ་ཡང་དཀའ་ངལ་འདྲ་བོ་འཕྲད་ཡོང་གི་རེད། སྐྱིད་པོ་ཡོང་གི་མ་རེད། འོ་ད་དེ་བསམ་བཏང་སོང་རེད། རྒྱ་ནག་གི་གཏམ་དཔེ་ལ་ཡོད་རེད་བ། རི་གཅིག་ངོས་ལ་སྟག་གཉིས་མཉམ་དུ་གནས་གི་མ་རེད་ཟེར་རེད། འོ་ད་དེ་ནང་བཞིན་བྱས་ནས་མ་གནས་ནས་དེ་ནས་ཕྲག་དོག་སྐྱེས་བྱས། འོ་ད་དེ་ལ་འདྲ་མི་འདྲ་ལབ་ནས། ང་ཚོ་དེང་སང་འདྲ་བོ་ཡིན་ན་དེ་ནས་ཞྭ་མོ་འདྲ་མི་འདྲ་ཡིན་ཧོ་ནས། འོ་ད་དེ་འདྲ་བྱེད་དགོས་ཡ་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་དེ་ཕོ་བར་ཐུག་དེར་མ་གཏོགས་ཡོད་མ་རེད། དེང་ཅིག་བསྟན་པ་དགོན་པ་དང་ཅིག་ཞྭ་ས་ཡོང་མདོག་དང་ཅིག་དེ་མང་པོ་ལབ་དེ་ལབ་བསྡད་ཀྱི་རེད། དོན་ངོ་ཐོག་ཕོ་བར་ཐུག་བྱས་ཡོང་འབབ་ལ་ཐུག་ནས་འོ་དེ་ཆགས་འགྲོ་གི་ཡོད་རེད་བ། དེ་ལོ་རྒྱུས་ཐོག་ལ་མང་པོ་རེད། འོ་དེ་ཁོ་ནད་འདྲ་ཞིག་ཁོ་ད་དེ་འདྲས་བྱུང་བ་རེད་ཟེར་གི་འདུག་བ། དེ་ནད་འདྲ་ཞིག་མ་བཏིང་ནས་ཉི་མ་ཞིག་ད་ཁོང་རང་དབང་མེད་པར་དེ་ནས་ཞྭ་དམར་དེ་འདྲས་ཁུར་ཡོང་ནས་རྗེ་བཙུན་མཇལ་དུས་ནས་རྗེ་བཙུན་མཇལ་ནས་དེ་ནས་ཆོས་གཏམ་དེ་འདྲས་ཅིག་གང་དྲན་དྲན་འདྲ་བོ་ཅི་རིགས་གང་རེ་ལབ་ནས་ལུང་མ་བསྟན་དེ་འདྲ་མང་པོ་ཅིག་ལབ་པ་རེད། ད་ཁོ་དཔེ་ཆ་སྦྱངས་བསྡད་ཡོད་རེད་བ། ཤེས་ཀྱི་ཡོད། ད་རྗེ་བཙུན་དེ་དཔེ་ཆ་སྦྱངས་མ་མྱོང་བ་རེད། རྣལ་འབྱོར་བ་རེད། ག་ཤེས་ཀྱི་མ་རེད་བསམ་ནས། ད་དེ་དཔེ་ཆ་སྦྱངས་མྱོང་མཁན་ཚང་མས་ཀྱི་གཞན་དག་ལ་ཅིག་སྣང་ཆུང་བྱེད་ཡ་དེ་ཚོ་སྔ་མོ་ནས་ཡོད་བསྡད་པ་རེད། ད་ལྟ་ཡོད་རེད་བ། འོ་དེ་དུས་ཁོང་གིས་ཡང་དེ་འདྲས་བྱས་ཤིང་ད་ཆོས་གཏམ་བཤད་བྱས་ནས་ལན་རྒྱབ་པ་མེད་པ་བཟོས་ནས་ཁ་སྐྱེངས་པོ་བྱས་ནས་བསྡད་ཀྱི་མ་རེད་བསམ་པ་རེད་འདུག་བ། འོ་ད་དེ་ཞུ་ཡོང་དུས་དེ་ནས་རྗེ་བཙུན་གྱིས་དེ་གསུངས་པ་རེད། ཕར་ནས་ཁོ་རྣམ་གཉིས་ཕར་ལབ་ཚུར་ལབ་དེ་འདྲས་ཀྱི་ལབ་ཡོང་དུས་རྗེ་བཙུན་གྱིས་བཤད་ནས་དེ་ནས་དེ་ལོང་བ་གི་རབ་བྱུང་བའི་དེ་བསླབ་པ་གནང་ཡག་དང་དེ་འདྲ་ཡོད་མ་རེད། དེ་ནས་སྐུ་གསུང་ཐུགས་ཀྱི་རྟེན་ལ་རབ་གནས་ཀྱི་ཆོ་ག་བྱེད་པ་དེ་ཚོ་དེ་ནས་བཀའ་མདོ་རྒྱུད་ཐམས་ཅད་ནང་ལ་ཡང་དེ་འདྲའི་གནང་བ་རྩ་བ་ནས་ཡོད་མ་རེད། ཆོག་གི་ཡོད་མ་རེད་བ། ཨ་ནི་དགེ་བཤེས་ཁྱེད་རང་གིས་དེ་འདྲས་མ་མཛད་ན་དེ་ཡག་གི་བཟོ་འདྲ་ཞིག་ཡོད་རེད་གསུངས་འདུག་མ་མཛད་ན་ཐེ་ཚོམ་ཡིན་པ་རེད་དེ་འདྲས་གསུངས་འདུག་ད་གསང་སྔགས་བླ་མེད་ཀྱི་ད་དེ་ཁྱད་པར་ཡོད་རེད་བ། མདོ་སྔགས་གཉིས་དེ་ལ་མདོ་གི་བྱ་བ་དེ་ཚོ་མང་ཆེ་ལ་གང་ཟག་མཚན་ཉིད་པ་ཅིག་གི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད་བ། སྡོམ་པ་གནང་ཡ་དེ་ཚོ་ངེས་པར་དུ་ད་དེ་ཐེག་ཆེན་ནས་ལྷག་པར་གསང་སྔགས་བླ་མེད་ལུགས་ཡང་དེ་ཏོག་ཙམ་ཁྱད་པར་ཡོད་རེད་བ། འོ་དེ་རེད། དེ་ཡིན་དུས་དེ་ནས་དབང་བསྐུར་བ་དང་རྒྱུད་བཤད་པ་ཁྲིད་འདེབས་པ་སེམས་བསྐྱེད་རྣམས་ལ་དེ་ཙམ་གྱི་ད་ཅིག་བཀག་པ་དེ་ཞེ་དྲག་ཏུ་ཡོད་མ་རེད་ཟེར། བླ་མ་དབང་པོ་སྐྱོན་ཅན་ཡིན་པ་དང་ཅིག་མིག་ལོང་བ་ཡིན་པ་དང་ཟེར་བ་ར་ད་ཞ་ར་ཡིན་པ་དང་དེ་འདྲས་ཀྱི་དེ་ཙམ་གྱི་སྐྱོན་མེད་ན་ཡང་ད་དེ་འདྲས་ཀྱི་སྐྱོན་ཆ་ཞེ་དྲག་ཏུ་ཡོད་མ་རེད། ཡིན་ན་ཡང་ཁོ་མཚན་ཉིད་ཚང་བ་དེ་གལ་ཆེན་པོ་རེད་གསུངས་ད་གསུངས་འདུག་བ། རེད་བ་ཡ། མཚན་ཉིད་དགོས་ཀྱི་ཡོད་རེད་བ། ད་ང་ཚོས་དེ་མཚན་ཉིད་ལྟ་ཤེས་ཀྱི་ཡོད་མ་རེད། ད་སྡུག་ཤོས་ཀྱི་སྙིང་རྗེ་ང་ཚོས་དད་པ་བྱེད་མཁན་དེ་ཚོ་མཚན་ཉིད་ཚང་བ་དེ་བླ་མ་དགེ་བའི་བཤེས་གཉེན་དེ་ལ་མཚན་ཉིད་ཅི་འདྲ་དགོས་ཀྱི་རེད། དེ་ཚང་དང་ཡོད་དེ་མེད་དེ་ལྟ་ཤེས་དགོས་མ་རེད། གཞན་དངོས་གནས་ཀྱི་ནང་པ་སངས་རྒྱས་གཞུང་ལ་དེ་ཡོད་རེད་བ། འདུལ་བ་དང་དེ་འདྲའི་གི་སོ་ཐར་རིས་མཐུན་གནང་མཁན་གྱི་དེ་ལ་ཡང་དེ་འདྲའི་གི་འདུལ་བ་འཛིན་པའི་གི་མཚན་ཉིད་ཚང་ཡོད་དེ་མེད། སྡོམ་རྒྱུན་རྣམ་དག་ཡོད་དེ་མེད། དེ་ནི་ཁོ་རང་ལ་དེ་འདྲའི་ཅིག་རྣམ་དག་ཡིན་དེ་མིན་དེ་ལོ་10་དེ་ལ་སོགས་པ་དེ་འདྲའི་གི་མཚན་ཉིད་ཡོང་གི་ཡོད་རེད། དེ་ནི་ཐེག་པ་ཆེན་པོའི་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ཚོ་གནང་མཁན་དེ་ཚོ་ནི་ཡིན་ན་ཡང་དེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་གནང་མཁན་གྱི་ཡང་དགེ་བའི་བཤེས་གཉེན་དེ་ཚོ་མཚན་ཉིད་མང་པོ་གསུངས་བཞག་རེད། འོ་དེ་མཚན་ཉིད་ཚང་དུ་ཡོད་དེ་མེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ་ཟེར་དེ་འདྲ་ཡོད། ཡོན་ཏན་དེ་ཚོ་མང་པོ་ཅིག་གསུངས་བཞག་རེད་པ། འོ་ད་དེ་ཚོ་དེ་ནི་གསང་སྔགས་སྐབས་སུ་ན་གསང་སྔགས་རིམ་པ་རིམ་པ་ གི་དེ་ནི་རྡོ་རྗེ་སློབ་དཔོན་གྱི་མཚན་ཉིད། དེ་ནི་ཕྱི་དེ་ཉིད་བཅུ་ནང་དེ་ཉིད་བཅུ། གསང་བའི་དེ་ཉིད་བཅུ་ལ་སོགས་པ་དེ་ཚོ་ལྡན་པ་ཅིག་མེད་ན་དེ་ནི་ཅིག་ག་རེ་དབང་བསྐུར་ཤེས་ཀྱི་ཡོད་དབང་བསྐུར་གྱི་ཡོད་ཟེར་བ་ཙམ་གྱིས་དེ་དབང་བསྐུར་ཐབས་འདྲ་བོ་བྲལ་བ་དང་དབང་ཐོབ་ཐབས་བྲལ་བསྡད་པ། དེ་སོང་བ་རེད་བ། ལྷག་པར་དུ་ད་ང་ཚོ་ལྟ་བ་ངོ་སྤྲོད་བྱེད་མཁན་དེ་ཚོ་ལ་དེ་བས་ཀྱང་གི་མཚན་ཉིད་མང་པོ་ཞེ་པོ་ཅིག་གསུངས་བཞག་རེད་བ། མཚན་ལྡན་གྱི་བླ་མ། མཚན་ཉིད་མི་ལྡན་བླ་མ་མཚན་ཉིད་མི་ལྡན་ན་སློབ་མ་ལ་ཡོན་ཏན་སྐྱེ་ཐུབ་ཀྱི་མ་རེད་ཟེར། སློབ་མའི་རྒྱུད་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཐམས་ཅད་རྩ་བ་ནས་གཞོམ་མ་ཐུབ་མ་ཚད་པའི་གི་བླ་མ་ཁོ་རང་གི་ཞལ་ལག་ཏུ་ཞུགས་ནས་སློབ་མ་དེ་ཚོ་ཚང་མ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་དེ་ཚོ་ཚ་བོ། གཤིས་རྒྱུད་མཁྲེགས་པོ་གཤིས་རྒྱུད་གདུག་རྩུབ་ཅན་པས། ཆགས་སྡང་རང་རྒྱུད་པ་རང་ཆགས་འགྲོ། ང་ཚོ་ཤེས་དགོས་ཀྱི་འདུག་བ། གནས་ལུགས་དེ་ཡིན་དུས་ཀུན་བཟང་བླ་མའི་ཞལ་ལུང་ནང་ལ་དང་པོ་བླ་མ་རྟགས་ལ་མཁས་པ་གསུངས་འདུག་ངས་མཚན་ཉིད་ཚང་གི་འདུག་དེ་མི་འདུག་བལྟ་གི་རེད་མ་གཏོགས་མིང་ཆེན་པོ་ཅིག་རེད་ཟེར་དགོན་པ་ཆེན་པོ་ཅིག་ནས་རྒྱུགས་ཡོང་བ་རེད། ཡང་ན་ག་རེ་ཟ་ཅིག་ནས་ཕུག་པ་ཆེན་པོ་ཅིག་ནང་མར་ཐོན་ཡོང་བ་རེད་ཟེར་ཡ་འདྲ་བོ་ད་དེ་འདྲ་ཙམ་གྱིས་འགྲིག་གི་མེད་རེད། དེ་ད་ང་ཚོ་ད་ཧ་གོ་མེད་རེད། དེ་འདི་དེ་རྗེ་བཙུན་རིན་པོ་ཆེ་གིས་གསུངས་པ་རེད། ད་རང་རེའི་རྒྱུད་ཚོད་དུ་སྦྱར་འཚལ་དགོས་རེད། ད་རང་སོ་སོ་གི་རྒྱུད་དུ་འཚམ་པའི་འཚམ་པའི་ལས་ཀ་བྱེད་དགོས་རེད་མ་གཏོགས་རང་ལ་རྒྱུད་དུ་ཚོད་ག་དེ་རང་ལ་མེད་པ་ཅིག་བྱས་ན་གཞན་ལ་ཡོད་ཟེར་དེ་ནི་མང་པོ་ཅིག་བཤད་ནས་དེ་ནས་དེ་འོལ་ཚོད་འདྲ་པོ་ཟེར་གི་མ་རེད། ད་དེ་ནི་གང་ཡོང་དེ་ཆོག་འདྲ་པོ་བྱེད་ཡ་དང་དེ་ཡོད་རེད་བ། ད་དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་སོ་སོ་དང་འཚམ་པ་ཅིག་བྱེད་དགོས་ཀྱི་རེད། དེ་འདྲ་མཛད་ན་ཡག་པོ་ཡོད་རེད་གསུངས་འདུག་བ། དེ་ལྟར་མཛད་ཚེ་གསུངས་འདུག་དེ་གསུངས་དུས་དེ་ནི་རྗེ་བཙུན་དེ་གསུངས་དུས་ཐོས་ཏེ་དེ་ནི་ཁོ་གི་ད་འོ་ནས་ཁོ་དགའ་པོ་མེད་པ་ཞིག་མ་སྐྱིད་པ་བྱས། རྐང་ཚུགས་རྙེད་སྐོར་སླེབས་བསྡད་རེད་བ། དེའི་སྒང་ལ་དེ་ནི་ཁོས་ད་རྗེ་བཙུན་གྱིས་དངོས་སུ་ང་ལ་ཆགས་སྡང་འདྲ་བོ་བྱེད་ཀྱི་འདུག་ཟེར། ད་ཕྲག་དོག་བྱེད་ཀྱི་འདུག་ཟེར་གོ་ནས། དེ་ནས་ཁོ་ལོག་རྟོག་ཆེན་པོ་ཅིག་སྐྱེས་འདུག་ད་ཁོ་རྩ་མེད་འདྲ་བོ་བཏང་དགའ་ས་རེད་བསམ་ནས། མ་གཏོགས་ངའི་སློབ་མ་དང་སྦྱིན་བདག་ཚང་མ་ཤོར་འགྲོ་ས་རེད་བསམ་ནས། དེ་ནས་ཁོ་ཡར་ཁང་པར་ཕྱིན་ནས་དེ་ནས་ཁོང་གི་འཁོར་དེ་ཚོ་ཚུར་བསྡུས་ནས་དུང་བཏང་ནས་ད་ཐམས་ཅད་ཉོན། ད་དྲིན་དང་གཉའ་ནམ་གྱི་ས་ཆ་འདི་ནང་ལ་མདོ་སྔགས་ཤིང་གསུམ་ཡོད་རེད། ད་མདོ་ཟེར་དུས་རྒྱུ་མཚན་ཉིད་ཐེག་པའི་དེ་རེད་བ། སྔགས་ཟེར་དུས་གསང་སྔགས་ཉམས་ལེན་བྱེད་མཁན། ཤིང་ཟེར་དུས་བོན་པོ། དེ་མདོ་སྔགས་ཤིང་གསུམ། དེ་དུས་ཚོད་གཅིག་ཁོང་ཚོ་མཉམ་གནས་ཀྱི་ཐོག་ནས་ཡག་པོ་ཅིག་བསྡད་བསྡད་པའི་སྐབས་རེད་བ། ཐུགས་སུ་ཞུགས་ཡོད་རེད། དེ་ནས་ཆོས་ཉན་བཙན་གསུམ། ད་དེ་ཚོ་ཐམས་ཅད་དེ་ད་ང་ལ་མི་གུས་པ་བྱེད་མཁན་རྐང་གཅིག་ཡོད་མ་རེད། ད་མི་འདོད་པ་བྱེད་མཁན་ཡོད་མ་རེད། མེད་པ་ལ་ད་མི་ལ་རས་པ་ཟེར་མཁན་ཆིབས་འགྲོ་མཁན་འདི་ད་རྗེ་བཙུན་རིན་པོ་ཆེ་ག་ས་ག་ལ་ཕེབས་འགོར་སོང་དེ་འདྲ་ཕེབས་བསྡད་ཀྱི་རེད། ཆིབས་འགྲོ་མཁན་འདི་ད་ང་ལ་ཆགས་སྡང་ཞིག་འདུག་ག་ཟེར། ཁོ་གོ་ལི་གིས་ཁོ་རང་དགོན་པ་གཅིག་བཟུང་སློབ་མ་གཅིག་བསྐྱངས་བྱས་པ་ཁུ་སིམ་པོ་ཞིག་མ་བསྡད་པ་བྱས་མི་ཁོས་བས་ཀྱི་དེ་ནས་སློབ་མ་ཡང་ཅིག་བླངས། གྲོ་མ་བཞེས་ཅིག་བྱས་ནས་ད་རྒྱུན་མི་ཆད་པ་དེ་འདྲ་བྱས་བསྡད་ཀྱི་འདུག་ཟེར། ད་ང་དཔེ་སོ་མ་བཟོད་པའི་ད་ང་སྐྱིད་པོ་བཟོ་ཨ་ནི་དཔེ་རྣ་བ་ཡང་ན་ན་གི་འདུག་ཟེར། མགུར་དེ་རྟག་པར་དེ་ད་ཉན་བསྡད་རོ། ཉན་བསྡད་ཟེར་ན་ད་ག་དུས་ནས་མགུར་སོང་བསྡད་རེད། ད་ཁོ་དཔེ་རྣ་བ་ཚ་གི་འདུག་ཟེར། ད་རྣ་བ་ན་གི་འདུག་ཟེར། ད་ང་ལ་གཏོགས་པའི་འཁོར་དེ་ཚོ་ཚང་མ་སོང་ཟེར། ད་ཁོ་རང་དད་པ་བྱེད་མཁན་དེ་ཚོ་ཚང་མ་སོང་། ད་མི་ལ་རས་པ་འདྲ་བའི་ཁྱི་གྲོགས་དེ་ཕར་རྡུང་ཁ་ཡག་པོ་ཅིག་ཐོངས་ཟེར། ད་མར་རྡུང་ཤོག་ཡི་དྭགས་བཏང་ཟེར་མ་རེད། དེ་ཁོ་མར་རྡུང་ཤོག་དེ་ནས་ཡུལ་སྲིད་ངང་ལ་ཕར་བྱོན་པ་ལ་ཐོངས་ཟེར་རེད། ད་ལམ་སང་ལུང་པ་འདི་ན་མ་བསྡད་པར་ལུང་པ་གཞན་དག་ཅིག་ཕར་བྲོས་འགྲོ་དགོས་ཡས་བཟོས་ཤོག་དེ་སོང་བ་ད་ཕྲག་དོག་ཟེར་དུས་དེ་འདྲ་ཡོད་རེད་པ། ཕྲག་དོག་སྐྱེས་ནས་ཆོས་བྱེད་གྲོགས་ཡིན་ནའང་རེད། ད་བླ་མའི་མཚན་ཉིད་འཛིན་པ་མང་པོ་ཅིག་གིས་དེ་འདྲའི་དགེ་བའི་བཤེས་གཉེན་ཕན་ཚུན་ཕྲག་དོག་བྱས་ནས་རྙོག་དྲ་མང་པོ་བསླངས་སོང་བའི་ལོ་རྒྱུས་ནང་མང་པོ་འདུག་བ། དེ་གཅིག་པ་འདྲ་བོ་ཆགས་སོང་བ་རེད། དགོངས་པའི་རླུང་ལངས་ཤིང་ལོག་ལྟ་ཆེན་པོ་འདྲ་བོ་སྐྱེས་ནས། དད་པ་དག་སྣང་ཡོད་མ་རེད་བ། དེ་ཅི་ཡང་དག་པའི་གནས་ལུགས་དེ་མཐོང་གི་མ་རེད་བ། ཁོ་སོ་སོའི་མ་རིག་པ་སྒྲིབ་ཕྲག་དོག་དེ་ཚོ་དཔེ་སྒྲིབ་སོང་བ་རེད་བ། ད་དེ་འདྲས་ཀྱི་དོན་ནི་དཔེ་ཀུན་སློང་ཆེན་པོ་ལངས་ནས་དེ་འདྲས་ལབ་འདུག་ད་དེ་འདྲས་ཟེར་དུས་ཁོ་གི་འཁོར་དེ་ཚོ་གིས་ད་དེ་འདྲས་བྱས་པ་ཡིན་ན་དེ་ནི་དགེ་བཤེས་རྩ་བུ་གིས་མི་ལ་རས་པ་བརྡུངས་ནས་དེ་བྲིས་ནས་ཡུལ་སྟོངས་སོང་རེད་ཟེར། དེ་ནི་གཏམ་ངན་ཆེན་པོ་དེ་འདྲས་ཡོང་གི་རེད། ད་ཕྱོགས་གཅིག་ནས་དེ་ནི་མི་ལ་རས་པ་ཁོང་ལ་ནི་རྫུ་འཕྲུལ་འདུག་བ་ཟེར། དེ་ཡིན་དུས་ང་ཚོས་རྡུང་ཐུབ་ཀྱི་མ་རེད། ཁོང་གི་སྤྲུལ་པ་འདྲ་མི་འདྲ་བསྟན་བྱས་སོང་ན་ཐུབ་ཀྱི་མ་རེད། དེ་ལས་ད་མི་ལ་རས་པ་ཁོང་གིས་ག་རེ་གསུངས་ན་ད་ལ་ཕར་བསྟུན་བཞག་ན་དགའ་གི་མ་རེད་པས། གང་གསུངས་བྱས་པ་དྲག་ཟེར་དེ་རེད་ཞུས་པ་རེད། ཁོང་གི་སློབ་མ་གིས་ཡང་ཁོ་རང་ག་ལ་ཞེ་དྲག་ཉན་རོགས་མ་བྱས་ནས་འོ་དེ་བྱས་དོ། དེ་དུས་ད་ཁོང་སང་ཉིན་ཆེན་པོ་སྐྱིད་བྱས་ད། ད་རྡུང་ན། འོ་ད་རྡུང་སྟངས་བྱས་ན་ང་དངོས་གནས་བཤེས་གཉེན་ཆེན་པོ་ཞེ་པོ་ཅིག་རེད། མིང་ཆེན་པོ་ཞེ་པོ་ཅིག་ཡོད་རེད། གྲགས་པ་ངན་པ་དེ་འདྲ་བྱས་ནས་མིང་ངན་པ་དེ་འདྲ་ཆགས་འགྲོ་གི་རེད་ཟེར་ཁོས། མི་ལ་རས་པ་བརྡུངས་ནས་སྤོས་བཞག་རེད་ཟེར་ད་མིང་སྡུག་པོ་ཞེ་པོ་འགྲོ་ས་རེད། དེ་ནས་སློབ་མ་དེ་ཚོ་གིས་ཞེ་དྲག་ང་ལ་ཡང་དེ་དོགས་པ་འདྲ་བོ་སླེབས་བསྡད་ཀྱི་འདུག་ད་དེ་འདྲ་ངའི་གྲགས་པ་དེ་ཚོ་ཉམས་འགྲོ་གི་རེད། མིང་གྲགས་དེ་ཚོ་ད་དེང་སང་ང་ཚོའི་ཆོས་པ་ཚང་མ་ནང་ལོགས་ལ་དེ་ནས་ཆེ་ཡ་དེ་ཚོ་དཔེ་ད་ཆོས་པ་ཉམ་ཆུང་དེ་ཚོ་གོ་ཉམ་ཆུང་ཞེས་དེ་ཞེ་དྲག་ཡོད་མ་རེད། ཁོ་མིང་དང་དེ་འདྲ་དེ་ཚོ་བྱེད་ཀྱི་མ་རེད་བ། ལྷོད་ལྷོད་ཞིག་བཞུགས་བསྡད་རོགས། ད་མིང་ཡོང་མཁན་དེ་ཚོ་མིང་དེ་དེ་ཡར་ཅིག་གོང་མཐོར་གཏོང་ཡ་དང་མིང་དེ་མ་ཉམས་པ་བྱེད་ཡ་ཆེད་དུ་དེ་ནི་དཔེ་ཚུགས་ཟབ་ད་ཟབ་ད་འདྲ་བོ་ཅིག་འདྲ་ཆགས་ཆགས་མང་པོ་ཅིག་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་རེད། འོ་དེ་འདི་ད་ངས་དེ་གྲགས་པ་ཉམས་འགྲོ་ས་རེད། འདི་ང་ལ་དེ་ཡག་པོ་ཡོང་ས་མ་རེད། ངས་ཟ་ཁ་བཀག་འགྲོ་ས་རེད། ད་དེ་ལས་དུག་ཅིག་བླུགས་ནས་བསད་དགོས་བསམ་པ་རེད་ཟེར། ཁོས་དེ་བསམ་ནས་དེ་ཁོ་རང་དང་ལྐོག་ཏུ་སྦས་ནམ་རྒྱུན་ནས་འབྲེལ་བ་ཡོད་དེ་འགས་དེ་ཨ་ཅེ་ཅིག་ཡོད་རེད། ད་དེ་དེ་དུས་མཛེ་གི་ན་ཚ་ཕོག་དེ་ཡོད་རེད་དོ། ད་དེ་ཚུར་ཤོག་ཟེར་ལབ། དེ་ལ་དེ་ནས་བཟའ་བཏུང་མང་པོ་ཅིག་སྤྲད། ངན་སྤྲད་ནས་དེ་ནས་ཁོས་ད་ང་རང་གཉིས་སྔ་ས་ནས་དེ་འདྲའི་གི་ལུས་འབྲེལ་རེད་དེ་འདྲ་ཡོད་རེད། ད་ངས་དེ་ཚོ་བརྩེ་བ་ཡོད་རེད། ད་ངས་རྦད་དེ་སྙིང་ལ་བབས་པའི་གི་སྙིང་གཏམ་ཡིན། དེ་འདྲ་ཡོད། དེ་འདི་ད་ལྟ་ཁྱོད་ལ་ད་ནད་དེ་འདྲའི་སྡུག་པོ་མཛེ་དེ་འདྲའི་བྱུང་དུ་ཡོད་རེད་དེ། ད་ང་དེ་ཁྱོད་ལ་ཡ་དཔེ་སེམས་བརྩེ་བ་ཡོད་པ་དེ་ད་ཁྱེད་རང་ཤེས་བཞིན་པ་རེད། ད་ཁྱོད་ཀྱིས་མི་ལ་རས་པ་ཟེར་ཡ་དེ་ལ་ཕར་དུག་ཅིག་ཐོངས་ཤོག་དང་། ད་ངས་གཡུ་འདི་སྟེར་དགོས་ཟེར་ནས་དེ་ནས་གཡུ་ཅིག་བསྟན་པ་རེད། བསྟན་སོང་དུས་ད་དེ་བུད་མེད་དེ་མཛེ་ནད་ཕོག་དེ་འགས་དེ་ཡང་ཅིག་གོ་ དེའི་དབང་དུ་སོང་ནས་རེད་བ། འོ་ད་ལྟ་ངས་བྱེད་དགོས་ཟེར་ནས་དེ་ནས་ཚེས་བདུན་གྱི་སྔ་དྲོ་ལ་དེ་ནས་དེ་དོགས་པ་ཟ་ཡ་ཅིག་འདུག་ད་དེ་གི་རྩ་བ་དེ་ཚོ་བཏགས་བཞག་པས། དེ་ནས་དོགས་སྐུད་དེ་འདྲ་ཅིག་གི་ཤིང་ལེབ་ཅིག་གི་ཁ་ལ་བཞག་པ་རེད་ཟེར་གྱི་འདུག་ད་དོགས་པ་ཟ་ཡ་དེ། ད་དེ་ཁོ་དུག་འདྲ་དེ་འབྲེལ་བ་ཆེན་པོ་ཡིན་ས་རེད་དོ། དེ་ཤིང་ལེབ་ཅིག་ཁ་ལ་བཞག་ནས་རྗེ་བཙུན་སྤྲོ་མདའ་བཀྲ་ཤིས་སྒང་ལ་བཞུགས་པའི་དྲུང་དུ་ཁྱེར་ཡོང་བ་རེད། ད་མོ་གི་དེ་ནས་ང་ཚོ་གི་དགེ་བཤེས་རྩ་དགོན་པ་ནས་རྗེ་བཙུན་ལ་དེ་འདྲའི་མོས་པ་ཟེར་ཞེ་དྲག་ཡོད་མ་རེད། ཡིན་ནའང་ང་ཚོ་འཁོར་དེ་ཚོ་ཁྱེད་རང་ལ་མོས་པ་ཡོད། ང་ཡིན་ན་ཁྱེད་ལ་ཡང་དད་པ་ཡོད། ཡིན་ནའང་ད་ང་དཔེ་སྐྱོ་བོ་འདྲ་བྱས་སོང་དུས་ཞེ་དྲག་གཞན་དག་འབུལ་དོན་ཡང་མི་འདུག་ད་དེ་དོགས་པ་འདི་རྗེ་བཙུན་ལ་ཕུལ་གྱི་ཡིན། ད་བཞེས་རོགས་བྱེད་ཟེར་ཞུས་འདུག་བ། ད་དེ་དོགས་པ་དེ་ཧ་གོ་བ་ཡིན་ན་ད་དྲིན་གཡས་གཡོན་གྱི་མི་ལ་དྲིས་པ་ཡིན་ན་ད་དོགས་པ་ཟ་ཡོད་ས་རེད་དེ། ཅིག་ཡོད་ས་རེད། ད་དེ་དུག་དང་འབྲེལ་བ་ཡོད་པ་ཅིག་རེད་འདུག་དེ་ཧ་གོ་གི་རེད་བ། འདི་ཡག་ཅིག་ཤོད་ཡོང་དུས་རྗེ་བཙུན་གྱིས་ད་མོའི་ལག་པ་ལ་གཡུ་དེ་མ་སླེབས་པའི་མཁྱེན་ནས། འོ་ད་ཁྱོད་དད་པ་ཆེན་པོ་ཡག་པོ་རེད། བཟང་པོ་རེད། ད་ད་ན་ཡང་ད་ལེགས་སེ་འབུལ་མི་གི་ཚ་བ་དྲངས་སོང་། ད་དེ་བཟོས་ཡོད་རེད། ད་སང་ཉིན་གནངས་ཉིན་དེ་ཚོ་ལ་དེ་ནས་འབར་སེང་དང་ཀུན་འབར་གཉིས་ཀྱིས་ད་ང་ལ་གསོལ་ཇ་འབུལ་གི་ཟེར་སོང་། དེ་ནས་ཁྱོད་རང་དྲང་རྒྱུ་ཡོད་པ་དེ་དེ་ནས་སྔ་དྲོ་ཡར་ཁྱེར་ཤོག་གསུངས་འདུག་དེ་ནས་མོ་དགའ་ཐག་ཆོད་ནས་འོ་ད་སྔ་དྲོ་ཡོང་གི་ཡིན། ད་རྗེ་བཙུན་ཐུགས་མི་འགྱུར་བ་དེ་ནས་ངས་དེ་ཞེ་སྙིང་དེ་བཞེས་རོགས་བྱེད་ཟེར་དེ་ནས་སོང་འདུག་འོ་སོང་རེད་ཟེར་འདུག་ད་རྗེ་བཙུན་བྲིན་གྱི་བྲག་དཀར་ལ་ཡར་བྱོན་ནས་བཞུགས་པ་རེད། དེ་ནས་ད་མོ་དགའ་ཐག་ཆོད་ནས་དེ་ནས་རྩ་དགོན་པ་མདུན་ཕར་སོང་ནས་ཞོར་ལ་ཐུག་ཐབས་ནས་དེ་ནས་དེ་ཁྱེར་ཡོང་། དེ་ནས་རྗེ་བཙུན་ལ་དྲངས་པ་རེད། རྗེ་བཙུན་གྱིས་དེ་ནས་དང་པོ་ད་དེ་ཕལ་ཆེར་མངོན་ཤེས་ཡོད་ས་རེད་བསམ་དེ་ནས་སྐྲག་པ་རེད་ཟེར་ཡོད་པ་རྣམ་ཐར་གཞན་ནང་ལ། འོ་ད་དེ་ནས་རྗེ་བཙུན་གྱིས་ཞལ་འཛུམ་འཛུམ་བྱས་དེ་འདྲ་བཞེས་དུས་ད་འོ་མངོན་ཤེས་ཡོད་ས་མ་རེད་བསམ་ནས་དེ་མོ་བློ་འདྲ་བོ་བདེ་སོང་རེད་བ། དེ་ནས་རྗེ་བཙུན་གྱིས་དེ་ནས། ད་ཁྱོད་ཀྱི་ལག་པ་ལ་གཡུ་དེ་སླེབས་སོང་ང་ཟེར། ད་དེ་འདྲས་གསུངས་དུས་དེ་ནས་མོ་རང་སྐྲག་ཐག་ཆོད་ནས་འོ་དེ་ནས་ཧ་ལས་སོང་རེད། འོ་དེ་གསུངས་ཡོང་དུས་འོ་སྐྲག་ཐག་ཆོད་ནས་ད་ཡིན་ན་རྗེ་བཙུན་མཁྱེན་འདུག་བསམ། ད་འོ་ད་གཡུ་དེ་བྱུང་སོང་ཟེར། ད་ཞུ་དུས་རྗེ་བཙུན་གྱིས་ད་གལ་ཡོད་མ་རེད་ཟེར། ད་ངས་གཡུ་དེ་ཁྱོད་ལ་ཕན་པའི་ཆེད་དུ་ངས་དེ་འདྲས་ཀྱི་བྱས་པ་ཡིན་ཟེར། དང་པོ་མ་ཤེས་ལན་དེ་རིང་ལན་ཡག་དེ་ད་ཁྱོད་ལ་དམིགས་བསལ་གྱི་ཉེས་པ་ཡོང་གི་མ་རེད་གསུངས་འདུག་དེ་ནས་རྗེ་བཙུན་གྱིས་ཕྱག་གཡས་པའི་ཤངས་དེ་བཀབ། དེ་ནས་གཡོན་པ་གི་ཞོ་དེ་གསོལ་བ་རེད་ཟེར་ཡོང་གི་འདུག་དེ་ནས་རྗེ་བཙུན་གྱིས་དེ་ཟེར་ད་ཅིག་སྙུང་གཞི་འདྲ་བོ་ཡོད་པའི་རྟགས་འདྲ་བོ་བསྟན་ནས། དེ་ནས་རྗེ་བཙུན་རིན་པོ་ཆེས་མགུར་དེ་འདྲ་གསུངས་འདུག་ད་ན་བ་ཅོག་ནི་ན་ནས་ཤི། ད་བོད་ཀྱི་མི་ལ་རས་པ་ང་ད་ལན་ནད་འདི་ཆེ་ཆེ་འདྲ་དེ་འདྲ་གསུངས་རེད། ད་ང་ཅིག་ན་གི་འདུག་ད་དེ་ད་གྲོངས་ས་རེད་དགོངས་ནས་དེ་འདྲ་གསུངས་ནས། དེ་བུ་སློབ་རྣམས་ལ་ད་ང་གི་ཁོག་པ་ལ་དུག་ཕྱིན་བཞག་འདུག་ད་ང་དེ་འདྲ་ན་ས་རེད་དེ་འདྲ་གསུངས་འདུག་ད་འདིའི་སྐབས་དེ་ནས་རྫོང་ཉ་ཧེ་རུ་ཀ་གིས་མཛད་པའི་གི་རྣམ་ཐར་ནང་མི་གསལ་བའི་དེ་ནས་ཡང་སྐད་ཆ་ཁ་ཤས་ཅིག་ཞི་བྱེད་རས་པས་གིས་མཛད་པའི་གི་རྣམ་མགུར་གྱི་ནང་ལོགས་ལ་དེ་ནས་ད་ང་འབྲོག་ལ་ཕྱི་ར་གངས་ཀྱི་ར་བ་ལ་དེ་ནས་ཤི་བར་འགྲོ་གི་ཡིན་གསུངས། དེ་ནས་ཡང་ལྷ་གྲོ་ལ་ཡར་བྱོན་པ་རེད། བྱོན་དུས་དེ་དྲན་པ་ཐམས་ཅད་ཀྱི་བར་རྗེ་བཙུན་རིན་པོ་ཆེ་ཕེབས་སྐྱེལ་ཞུས། གཤེགས་སྐྱེམས་དེ་ཚོ་ཡར་དྲངས་ནས་ད་རྗེ་བཙུན་ནི་སྐུ་ཁམས་དེ་ཚོ་ཞུས་པ་རེད། ད་སྐུ་གཟུགས་ཐུགས་ཅག་གནང་རོགས་ཞེས་ཟེར་ན་དེ་འདྲ་ཞུས། ད་དེ་འདྲ་རྗེ་བཙུན་ཡར་བྱོན་གྲབས་བྱས་པའི་སྐབས་ལ་དེ་ནི་སྐུ་མདུན་ལ་དེ་ནི་ཧུབ་ཏི་ཀ་ལ་བུད་མེད་སྨ་ར་ཟེར་ཆོས་སྐོར་ཅིག་བྱུང་ནས། དེ་དུས་གསུམ་བདེ་གཤེགས་ཀུན་གྱི་སྲས། འགྲོ་བ་མ་ལུས་འདྲེན་པའི་བོད་ཀྱི་མི་ལ་རས་པ་མ་རེད་པས། ད་དྲི་མེད་ལུང་ཆུ་བ་སྤྲུལ་སྐུའི་ཕོ་བྲང་ལ་ཕར་སོང་ཟེར་ཡ་ཅིག་དེ་འདྲ་ཅིག་བྱུང་འདུག་ད་དེ་དེ་འདྲ་གསུང་མཁན་བྱུང་དུས་ཚང་མས་འདི་ཁ་བསྒོར་བ། རྗེ་བཙུན་རིན་པོ་ཆེ་མཚུར་ཕ་བོང་རིག་པ་ཐུགས་ཆེན་དེ་ན་ཚུར་ཕེབས་གནང་འདུག་ད་དེ་ན་བཞུགས་བསྡད་པའི་སྐབས་སུ་དེ་ནས་ཡོན་བདག་མོ་རྒྱལ་མོ་གཅིག་ཟེར་ཡ་དེ་ད་རྗེ་བཙུན་གྱི་སྐུ་སྟོད་དེ་ཚུར་ཕངས་པ་གཏད་ནས། སྐུ་སྟོད་ལ་ཕངས་པ་གཏད་ནས་སོ་དེ་རྗེ་བཙུན་གྱི་སྐུ་ལ་ཕར་སྔས་ཟེར་བ་རེད། ད་འོ་བང་འདྲ་བོ་ཕར་གཏད་ནས་ཟེར་བ་རེད། འོ་ད་དེ་འདྲ་བྱས་ནས་རྗེ་བཙུན་དགོངས་པ་རྫོགས་འགྲོ་ས་རེད་བསམ་ནས། དེ་ནས་བུ་སློབ་གཞན་དག་དེ་འདྲ་གས་ངུས་རེད། ཡང་འགའ་ཤས་ཀྱིས་ད་རྗེ་བཙུན་གྲོངས་ས་དེ་ཆུ་བ་རང་ནས་མར་བྱེད་དགོས་རེད། ཆུ་བ་ལ་ཕེབས་དགོས་རེད་ཟེར་དེ་འདྲ་ཡང་གསོལ་བ་བཏབ་པ་རེད། ད་དེའི་སྐབས་དེ་ནང་ལ་དགེ་བཤེས་རྩ་ཁུག་པ་སྨན་ལུང་རྩ་ཁུག་པ་ཟེར་གསུངས་འདུག་ད་ཁོང་བྱུང་ནས་དེ་ནས་འོ་ད་མི་ལ་རྣལ་འབྱོར་པ་ཁྱོད་ན་བསྡད་འདུག་ཟེར་གྱི་འདུག་བ། ད་ན་གི་འདུག་གས་ཟེར་དེ་ནས་རྗེ་བཙུན་གྱིས་ཞུས་དུས་འོ་ད་དེ་ད་འོ་ད་ཅིག་ན་གི་འདུག་འོ་དེ་གསུངས་འདུག་འོ་ད་དེ་འདྲ་ན་རྣལ་འབྱོར་པ་འོ་རྒྱལ་པོ་ཞེ་པོ་ཅིག་རེད། ད་ནད་དེ་འདི་ནང་ལ་འཛོམས་ཏེ་ངས་ཚང་མ་ལ་ཅིག་དུམ་བུ་རེ་བགོ་རྒྱུ་ཡོད་ན་དགའ་ལ། དེ་ནས་ང་ཡིན་ན་ཅིག་སྐྱེ་བ་ཅིག་ལེན་གྱི་ལེན་ཐུབ་ཡོད་ཟེར་ཁོ་དེ་འདྲའི་ལབ་རེད་ཟེར་དོ། ད་རྗེ་བཙུན་གྱིས་དེ་དགོས་ཡ་ཡོད་མ་རེད་གསུངས་འདུག་བ། དེ་རྫོང་ཉ་ཧེ་རུ་ཀ་གིས་མཛད་པའི་གསུང་ནང་ལ་ད་ཁོ་ལ་བགོ་རོགས་ཞེས་གསུངས་འདུག་དེ་ནས་ད་ཁོ་བགོ་ཐབས་འདྲ་བོ་མེད་དུས་དེ་འདྲའི་ཚེ་ཅིག་ད་ལབ་རེད་ཟེར། གཅིག་མི་གཉིས་དེ་བགོ་རོགས་ཞེས་ཟེར་ལབ་དུས་རྗེ་བཙུན་གྱིས་མགོ་གཅིག་ལ་སྤོས་པ་རེད་ཟེར་ཡོད་བ། ད་མགོ་ལ་སྤོས་ཡོང་པའི་སྐབས་སུ་དེ་ནས་ཁོས་ད་དེ་ཅིག་ཁོ་མིག་འཕྲུལ་འདྲ་བོ་རེད་བསམ་ནས་དེ་ནས་ཡིན་གཅིག་ཁོ་ལ་སྤོ། འོ་དེ་ལབ་རེད་ཟེར་དེ་འདྲ་འཁོད་དུ་ཡོད་པ། འོ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ངས་ཁྱེད་ཚོར་བགོ་ཆོག་གི་རེད་གསུངས་ནས་ཐམས་ཅད་བགོ་བ་ནང་བཞིན་མཛད་དུས་དེ་ནས་རྩ་ཁུག་པ་ལ་ཅིག་དེ་དུས་གནང་དུས་དེ་ནས་ཁོ་དཔེ་ན་ཟུག་ཨར་མ་བསྟན་ནས་ཉ་བྱེ་ཚན་ལ་ཡར་བ་ལྟ་བུའི་ཟུག་གཟེར་ལངས་པ་རེད། ཟུག་གཟེར་ལངས་པའི་སྐབས་སུ་དེ་ནས་ཁོ་གཞི་ནས་འགྱོད་པ་ཆེན་པོ་སྐྱེས་ནས་རྗེ་བཙུན་ཆེན་པོ་ཐུགས་རྗེས་བཟུང་རོགས་གྱིས། ད་ངས་ལས་ངན་པོ་འདི་འདྲས་ཅིག་བསགས་བཞག་འདུག་ད་ང་ལས་ངན་རེད་བཞག་ད་ངས་ལས་ངན་པོ་འདི་འདྲས་ལས་ངན་སྡུག་པོ་ཞེ་པོ་ཅིག་བསགས་བཞག་འདུག་འོ་ད་དེ་འདྲས་ཟེར་ནས་དེ་ནས་རྗེ་བཙུན་གྱི་ཞབས་ལ་གཏུགས་ནས་ཕྱག་འཚལ་ནས་ཁོ་ངུས་ནས་ཉ་བྱེ་ཚན་ལ་ཡར་བ་ནང་བཞིན་གྱི་ངུ་འབོད་བྱས་པ་རེད། ད་ངུ་འབོད་བྱས་པའི་སྐབས་ལ་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་ང་ནམ་མཁའ་སྟོང་པ་དང་འདྲ་བའི་རྣལ་འབྱོར་པ་ལ་དེ་ནི་དུག་གིས་གནོད་པས་ག་ལ་ཚུགས་གསུངས་རེད། འོ་ནམ་མཁའ་སྟོང་པ་དང་འདྲ་བའི་རྣལ་འབྱོར་པ་ལ་དུག་གིས་གནོད་པས་ག་ཡང་ཚུགས་ཀྱི་མ་རེད་ཟེར། ནམ་མཁའ་ལ་དེ་ནི་ཅིག་ཆར་སྤྲིན་རླུང་འཚུབ་ད་ཐལ་རྡུལ་ག་ཚད་དུ་ག་ཚད་བྱས་ན་ཡང་ནམ་མཁའ་རང་གི་གཤིས་ལ་པའི་གནོད་པ་འདྲ་བོ་རྩ་བ་ནས་ཕོག་གཏོང་ས་ཡོད་མ་རེད་བ། ཁོ་སྣང་སྟོང་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་ད་དེ་གི་ཐོག་ནས། དེ་ནི་མ་གཞི་ནས་དེ་ནམ་མཁའ་ལྟ་བུའི་རྣལ་འབྱོར་པ་ཟེར་དེ་འདྲ་ཡོང་གི་འདུག་བ། རྗེ་བཙུན་མགུར་དེ་འདྲ་ནང་ངས་བྲམ་ཟེ་ཆེན་པོ་བུ་ཁྱོད་ལ་དཔེ་ནམ་མཁའ་ལྟ་བུའི་རྣལ་འབྱོར་མང་གསུང་གི་འདུག་བ། ད་དེ་ཅི་མཚོན་གྱི་ཡོད་རེད་ཟེར་ནས་དེ་ནི་བཀའ་བརྒྱུད་ཀྱི་བླ་མ་ཟེར་དགོས་རེད། དེ་ནི་ཆོས་པ་རྣལ་མ་ ཆོས་པ་ངོ་མ་དེ་ཚོ་དཔེ་ཐུགས་གཤིས་རྒྱ་ཆེན་པོ། དཔེ་གུ་ཡངས་པོ། ནམ་མཁའ་ནང་བཞིན། ནམ་མཁའ་འདི་ཚང་མ་ཤོང་བསྡད་ཀྱི་ཡོད་རེད་བ། སྣང་སྲིད་སྣོད་བཅུད་ཟེར་བ་རེད། ད་འདི་ཚོ་ཚང་མ་ནམ་མཁའི་ཁམས་ལ་ཤོང་བསྡད་ཀྱི་ཡོད་རེད་བ། གོ་ལ། ད་ཉི་ཟླ་སྐར་གསུམ་གྱི་གོ་ལ། ང་ཚོ་ས་གཞི་གི་གོ་ལ། སྐར་ཚོགས་འདི་ཚོ་ཚང་མ་ནམ་མཁའི་ནང་ལ་ཤོང་བསྡད་ཀྱི་ཡོད་རེད། ད་དེའི་ནང་ལ་ཆར་མུན་དྲོད་གསུམ་ད་ག་རེ་ཡིན་ན་མང་པོ་ཅིག་ད་དེའི་ནང་ལ་ཤོང་བསྡད་ཀྱི་ཡོད་རེད་བ། དེ་ནང་བཞིན་དཔེ་ཐུགས་རྒྱ་ཆེན་པོ་གུ་ཡངས་ཆེན་པོ་དེ་འདྲས་ཅིག་དགོས་ཀྱི་ཡོད་ས་རེད་འདུག་ཆོས་པ་ཡིན་ཚར་དུས་གཅིག་ནང་ཤོང་བསྡད་མཁན་ཅིག་དང་། སྐྱིད་པོ་རབ་བྱས་ན་མདའ་ཤོང་མདུང་ཤོང་རེད་ཟེར་དུས་དཔེ་ཚང་མ་ཤོང་ཐུབ་མཁན་ཅིག་ཡོད་རེད་པ། རྐྱེན་ཚང་མ་ཆོག་བསྡད་མཁན་ཅིག་ཆོས་པ་ཡིན་ན་དེ་བས་ཀྱང་གི་ད་དེ་འདྲའི་གུ་ཡངས་པོ་ཞེ་པོ་ཅིག་ཚང་མ་ཤོང་བསྡད་ས་ཅིག་དེ་འདྲ་དགོས་པ་རེད། ཐེག་པ་ཆེན་པོ་ཡིན་ན་ཐེག་པ་ཆེན་པོ་དེ་ནམ་མཁའ། ང་ཚོ་ཐེག་པ་ཆེན་པོ་གི་སེམས་བསྐྱེད་ཞུ་གི་ཡོད་རེད་པ། ད་ཐེག་པ་ཆེན་པོ་ཆོས་ལ་ཡིད་སྨོན་བྱས་སེམས་བསྐྱེད་ཞུས་ནས། སེམས་བསྐྱེད་ཞུས་ཚར་དུས་ད་སེམས་རྒྱ་ཆེན་པོ་ཞེ་པོ་ཅིག་བཏང་ནས་རང་མཐོང་དང་རང་ཕྱོགས་དང་ད་ཁྱོན་ནས་མེད་པ་རེད། གཞན་ལ་ད་དཔེ་ཕན་ཐོགས་རྐྱང་རྐྱང་བྱེད་ཡག་གི་བསམ་བློ་གུ་ཡངས་པོ། བསམ་བློ་རྒྱ་ཆེན་པོ་ཞེ་པོ་ཅིག་ཚང་མ་ཤོང་བསྡད་ས་ཅིག་བསམ་བློ་གུ་ཡངས་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ཡོང་དགོས་ཀྱི་ཡོད་རེད། ད་དེ་སེམས་བསྐྱེད་ཞུས་ཚར་དུས་ད་བསམ་བློ་གུ་ཡངས་པོ་ཞེ་པོ་ཅིག་བཏང་དགོས་ངེས། བསམ་བློ་སྦུ་སུབ་སུབ་བཏང་ཚར་ནས་སེམས་བསྐྱེད་ཞུས་བཞག་པ་ཚང་མ་ཡང་ཆུ་ལ་གཡུག་ཚར་བ། འོ་དེ་ཡིན་དུས་དེ་ནམ་མཁའ་དང་འདྲ་བ་ཅིག་གསུངས་ཡོང་གི་རེད་བ། ད་ཚོ་ཚང་མ་དེ་འདྲ་ཡིན་མི་འདྲ་གོ་བ། དེ་དཔེ་གུ་ཡངས་པོ་ཞེ་པོ་ཅིག་ཚང་མ་ཤོང་བསྡད་མཁན། ད་དེའི་ནང་ལ་ཅིག་ནང་པའི་གི་གྲུབ་མཐའ་ཕན་ཚུན་ཙམ་མ་ཟད་པའི་གི་ཆོས་ལུགས་ཚང་མ། དེ་མ་ཚད་པའི་ད་འཇིག་རྟེན་ཁམས་ཀྱི་ལྟ་བ་གྲུབ་མཐའ་འདྲ་མི་འདྲ་ཡོད་པ་ཚང་མ་ཤོང་བསྡད་ས་ཅིག་འོ་དེ་རེད། ཁོ་གང་ལ་གང་འདུལ་དེ་ལ་དེར་མཐོང་གི་ཐོག་ནས་རྣམ་པ་སྣ་ཚོགས་སུ་ཁོ་གང་ལ་གང་འདུལ་དེ་ལྟ་བུ་ཤོང་བ་ཅིག་འགྲོ་བ་ཅིག་གི་བསམ་བློ་གི་ཐོག་ནས་འགྲོ་ནས་གུ་ཡངས་པོ་ཞེ་པོ་ཅིག་དགོས་ཀྱི་ཡོད་རེད། ད་ང་ཚོ་རྟོགས་པ་ཆེན་པོ་ཅིག་ཡོད་ཟེར་ལབ། དེ་ནས་ཐེག་པ་ཆེན་པོ་ཡིན་ཟེར་ལབ་ནས་ཁྱོན་ནས་མ་ཤོང་ནས། རང་དང་དེ་ནས་མ་མཐུན་པ། རང་གི་ཅིག་དད་མོས་དང་རང་གི་ཆོས་ལུགས་དང་རང་གི་གྲུབ་མཐའ་ལ་བལྟས་ཏེ་མ་མཐུན་ནས། དེ་ནས་གཞན་དག་ཚང་མ་ལ་མིང་སྡུག་རིང་ངེས་ཚད་བཏགས་ནས། དེ་ལྟ་ལོག་རེད། དེ་རྗེས་སུ་ཤེས་རྒྱུ་ཡོད་མ་རེད། དེ་གཉེན་ཉེ་རེད་ཟེར་ཤོང་ཚད་ཁྱོན་ནས་མེད་པ། དེང་སང་ང་ཚོ་དེ་ག་པར་ཤོང་ཚད་མེད་པ་དེ་ཚོ་གཅིག་པ་བཤད། དེ་འདི་བློ་གི་ད་གང་འགག་འགྲོ་ཡ། ད་དེ་འདྲ་ཆགས་འགྲོ་གི་ཡོད་རེད་བ། ད་དེ་ཚོ་དེ་ཁོ་ཆོས་ལ་གནད་ལ་མ་ཕོག་གདམས་པ་གནད་ལ་མ་ཕོག་འོ་ད་དེ་འདྲ་ཆགས་སོང་རེད། ང་ཚོ་ཁ་ཟླ་བ་དུམ་བུ་ཅིག་ཁེལ་སོང་མ་གཏོགས་ལག་ལེན་ཐོག་ལ་དེ་རྩ་བ་ནས་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ཨ་ནི་གུ་དོག་པོ་རྐྱང་རྐྱང་ཆགས་སོང་དུས་སྤྱི་ཚོགས་ཁོ་ཡར་རྒྱས་ཁྱོན་ནས་འགྲོ་ཡ་མེད་པ། འོ་དེ་ནས་ནང་ཁུལ་ལ་ཕན་ཚུན་འཐབ་རྩོད་རྐྱང་རྐྱང་ཆགས་དུས་ལོ་རྒྱུས་ནང་ལ་སྡུག་ཤོས་དེ་ཆགས་ནས། ནམ་མཁའ་ལྟ་བུའི་ས་ཕྱོགས་ཚང་མའི་ནང་ལ་ནང་པའི་ཆོས་ཀྱི་འཐབ་འཁྲུག་གང་གས་བྱེད་མྱོང་མེད་པ་རེད་དེ། བོད་ལ་དེ་ལོ་རྒྱུས་ནང་ལོགས་ལྟ་ཡོང་དུས་གྲུབ་མཐའ་གྲུབ་མཐའ། ཆོས་ལུགས་ཆོས་ལུགས། དགོན་པ་དགོན་པ། བླ་མ་མཁན་པོ་དེ་ཚོ་བར་དུ་འགལ་བ་འཐབ་རྩོད་མང་པོ་ཅིག་བྱུང་ནས། དེ་ནས་ནང་བསྟན་གྱི་ལོ་རྒྱུས་ཤེས་ཡོང་དུས་དེ་ནས་མེད་ཅིག་མ་སྡུག་ཤོས་འདྲ་བོ་ནང་སླེབས་འགྲོ་ཡ་དེ་ཁོག་རྒྱ་འདྲ་བོ་དེ་བྱུང་དྲགས་ནས། ནམ་མཁའ་ལྟ་བུ་མ་ཆགས་པ་བྱས། འོ་དེ་འདྲས་སོང་རེད་ནོ། ད་དེ་ཚོ་ང་ཚོ་ཤེས་དགོས་ཀྱི་འདུག་ལོ་རྒྱུས་བསླབ་བྱ་ཤེས་ནས་དེ་ནས་དེང་དུས་དུས་རབས་དེ་འཛམ་གླིང་ཚང་མ་གུ་ཡངས་པོ་ཅིག་གི་ཕྱོགས་ལ་འགྲོ་དགོས་རེད་བ། ང་ཚོ་ཡིན་ན་དེ་འདྲ་འགྲོ་ཐུབ་དགོས་ཀྱི་འདུག་འོ་དེ་རེད། རྗེ་བཙུན་རིན་པོ་ཆེ་གིས་ད་དགོངས་པ་དེ་ནང་བཞིན་གྱི་ཐོག་ནས་གསུངས་འདུག་ད་དགེ་བཤེས་པ་རང་གིས་དེ་ནས་ཆོས་དང་འགལ་བའི་གི་ལམ་ལོག་པ་མང་པོ་བཤད་ཀྱི་འདུག་བ། ང་ལ་དེ་དུག་གི་སྐད་གནོད་གི་མ་རེད། ཁྱེད་རང་འོ་དེ་བྱེད་ཀྱི་འདུག་བ། དེ་ད་དེ་འདུལ་བའི་གི་ཆེད་དུ་ངས་འོ་དེ་འདྲ་བྱས་པ་ཡིན། ཁྱེད་རང་འདུལ་དགོས་པ། ཁྱེད་རང་འདུལ་བ་ལ་སྔོན་ལ་དེ་ནས་བུ་མོ་དེ་གཡུ་དེ་རག་དགོས། གཡུ་དེ་མ་རག་ན་དེ་ནས་ཨ་ནི་དུག་དེ་དྲངས་ཐུབ་ཀྱི་ཡོད་མ་རེད། དུག་དེ་དྲངས་པར་གཡུ་དེ་རྔན་པ་སྤྲད་དགོས་ཀྱི་ཡོད་རེད་པ། ད་འོ་དེ་འདྲས་ཀྱི་སྐོར་ལས་ཀའི་གོ་རིམ་ཅིག་ཡོད་རེད་པ། དེ་རྗེ་བཙུན་གྱིས་དེ་མཁྱེན་ནས་ད་དེ་ནས་བྱས་ནས་དེ་ནས་དུག་དེ་གི་ཡང་ཁོ་ལ་དེ་འགྱོད་སེམས་སྐྱེ་བཅུག་པ། འགྱོད་སེམས་སྐྱེས་ནས་དེ་ནས་ཁོ་གི་ཆོས་ལ་འགྲོ་ཡ་རོ། འོ་ད་དེ་འདྲས་ཀྱི་འདུལ་བར་བྱ་བའི་ཆེད་དུ་བྱས་པ་ཡིན། ད་སེམས་ཅན་རེ་རེ་འདུལ་བའི་ཆེད་དུ་བྱ་བ་མང་པོ་མཛད་ཀྱི་ཡོད་རེད། བྱང་ཆུབ་སེམས་དཔའ་ཆེན་པོ་དེ་ཚོ། འོ་དེ་རེད། ད་ཁྱོད་འགྱོད་སེམས་དྲག་པོ་སྐྱེས་པ་དེ་ལས་སྒྲིབ་མང་པོ་ཞིག་དག་སོང་རེད། ལས་ཀྱི་སྒྲིབ་པ་མང་པོ་ཞིག་ལས་སྒྲིབ་ཟེར་དུས་ང་ཚོ་ལས་ཀ་ལས་ལུགས་ལས་སྟངས་ཀྱི་ཐོག་ནས་ལས་ཀྱི་ཐིག་གི་གནས་ལུགས་པ་སྒྲིབ་སོང་སྟེ། ལས་སྒྲིབ་ཟེར་དུས་ལོག་ལོག་ཅིག་གི་ལུང་པ་གཅིག་ནས་ཕ་ཚལ་ཅིག་སླེབས་དུས་ལས་སྒྲིབ་ཟེར་ཐུག་ཡ་ཡོད་དེ་འདྲ་རེད་མི་འདུག་ང་ཚོ་ཡར་ལབ་མར་ལབ་དེ་ནས་རང་གིས་རང་ཞེ་པོ་ཅིག་ཚད་མར་འཛིན་ནས་དེ་ནས་གང་བྱུང་མང་བྱུང་རྐྱང་རྐྱང་ལབ་ནས་དེ་འདྲའི་གང་བྱུང་མང་བྱུང་རྐྱང་རྐྱང་ལས་བསྡད་དེ་ལས་རེད་པ། ད་དེ་གནས་ལུགས་ངོ་མ་མ་མཐོང་བ་བྱས་རྨོངས་དད་ནང་ལ་ཚུད། དེ་ནས་བླུན་འཐོམ་ནང་ལ་ཚུད། འཐོམ་ཁྲིད་ཀྱི་ནང་ལོགས་ལ་ཚུད་ནས་དེ་ནས་གང་ཡང་ཤེས་རྒྱུ་མེད་དེ་གི། འོ་ད་དེ་འདྲས་ཅིག་ང་རྒྱལ་ཆེན་པོ་ཆགས་ཏེ། འོ་དེ་ལྐུགས་པའི་བཟོ་འདྲ་ད་མང་པོ་ཅིག་ཡོང་བསྡད་ཀྱི་འདུག་བ། དེང་སང་དཀའ་ལས་ཁག་པོ་ཞེ་པོ་རེད་འདུག་བ། ཅིག་ཆོས་ལ་དད་པ་ཡོད་ཟེར་མཁན་ཆོས་ཀྱི་གནས་ལུགས་ཁྱོན་ནས་མི་ཤེས་མཁན་མང་པོ་ཞེ་པོ་ཅིག་འདུག་བ། འོ་ད་དེ་འདྲས་ཆགས་འདུག་ལས་ཀྱི་སྒྲིབ་ལས་སྒྲིབ་ཀྱི་ད་དེ་རེད། སྒྲིབ་པ་གི་སྐྱོན། སྒྲིབ་སོང་ན་སྐྱོན་དེ་ཚོ་ཡོད། གནས་ལུགས་འདི་མ་མཐོང་དུས། འོ་དེ་རེད། དེ་ཡིན་དུས་དེ་ཁོང་གིས་དེ་འདྲ་ཅིག་རྗེ་བཙུན་གྱི་ཡང་དག་པའི་གནས་ལུགས། རྗེ་བཙུན་ཆོས་ཡང་དག་པ་ཞེས་པ་ནི་མ་མཐོང་། དེ་ནས་ད་ངའི་ཁེ་ཕན་ལ་གནོད་འགྲོ་གི་འདུག་ད་དེ་ཡག་པོ་མ་རེད་ཟེར་ནས་ལོག་རྟོག་སྐྱེས། དུག་དྲངས། དེ་ནས་ལས་ངན་བསགས་ཏེ་རོ། ནམ་ཞག་རྒྱུན་དུ་སྐུར་པ་ཞེ་དྲག་བཏབ་ཀྱི་ཡོད་རོ། འོ་ད་དེ་ཚོ་གི་ལས་སྒྲིབ་དེ་ཚོ་ཕར་དག་འགྲོ་གི་རེད། རྒྱུ་མཚན་ཁྱེད་རང་འགྱུར་བ་དྲག་པོ་སྐྱེ་གི་རེད་བ། ད་ཐམས་ཅད་སོ་སོའི་ས་སར་ཕར་སོང་། ང་ད་མར་ཆུ་བར་ལ་ལུས་པོ་འདི་བཞག་སྟེ་འགྲོ་གི་ཡིན་གསུངས་ནས་དེ་རྗེ་བཙུན་རིན་པོ་ཆེ་མར་ཆུ་བར་ལ་ཕེབས་འདུག་བ། ད་དེ་ཞི་བྱེད་རས་པ་གི་དེ་གསུང་གི་ནང་ལོགས་ལ་དེ་ཡོང་གི་རེད། རྗེ་བཙུན་ཅང་ཏེའི་གྲུ་ལས་ནམ་མཁའ་ལ་འཕུར་ནས་ཆུ་བར་ལ་བྱོན་པ་རེད་ཟེར་དེ་ཡོད་རེད། དེ་ནས་བུ་སློབ་དེ་ཚོ་རིམ་པས་མར་ཆུ་བར་ལ་བྱོན་སོང་རེད། ད་རྩ་ཁུག་པ་དེ་ཡང་ཁོར་ཡུག་རྣམས་ཀྱིས་ཁུར་ནས་དེ་ནས་ངུ་འབོད་བྱས་ནས་མར་ཆུ་བར་ལ་རྗེས་སུ་ཡོང་། དེ་ནས་རྩ་ཁུག་པ་གིས་དེ་བླ་མ་རྗེ་བཙུན་ལ་ད་ངས་དུག་དྲངས་ནས་ཡོད་རེད། ཁོས་དུག་དྲངས་ཡོད་རེད་ཟེར་ནས། འོ་ད་དེ་སྐད་ཆ་དེ་ཡང་མར་ཁྱབ་ཚར་བ་རེད། ཁོ་འགྱོད་པ་བྱས་ངུས་བྱས་པ་རེད་བ། དེ་རྗེས་ཁོ་རྒྱུ་མཚན་དུག་དྲངས་སོང་བ་རེད་བ། འོ་དེ་ཧ་གོ་ནས་དགེ་སློང་དེ་དེ་ནས་ཁོ་རང་ངོ་ཚ་ནས་ཆུ་བར་དུ་བ་མར་ སླེབས་དུས་རྗེ་བཙུན་སྐུ་མདུན་དེ་བ་སླེབས་དུས་དེ་ནས་སྐུ་ངོ་ཞེ་པོ་ཅིག་ཚ་ནས་ལྕེབ་རྩིས་བྱས་པ་རེད་ཟེར་དོ། རྗེ་བཙུན་གྱིས་དེ་ནས་ཆོས་ཀྱི་སྐུ་ལ་དེ་ནས་སྙུང་བ་དེ་འདྲ་རྩ་བ་ནས་ཡོད་མ་རེད། ཁྱེད་རང་དེ་སེམས་ཕམ་འདྲ་བོ་བྱེད་དགོས་ཀྱི་མ་རེད། རྗེ་བཙུན་གྱིས་ཆོས་ཀྱི་སྐུ་ལ་སྙུང་འགྲོ་ཡ་ན་འགྲོ་ཡ་དེ་འདྲ་ག་གེ་ཡོད་མ་རེད་གསུངས་ནས་མགུར་ཅིག་གསུངས་འགྲོ་བ་དེ་ནས་མ་བཤགས་པ་བྱས་ན་ཡག་པོ་ཡོད་རེད་གསུངས་ནས། འོ་དེ་མགུར་དེ་གསུངས། དེ་ནས་མགུར་དེ་གསུངས་པའི་སྐབས་སུ་དེ་ནས་རྩ་སྦུག་པ་མོས་པ་ཆེན་པོ་སྐྱེས་ནས་ད་རྗེ་བཙུན་རིན་པོ་ཆེའི་སྐོར་གྱི་འཁོན་འཛིན་འདྲ་བོ་དེ་འདྲ་ག་གེ་ཡོད་མ་རེད་བ། ཡ་ཁོ་འདུལ་བའི་ཆེད་དུ་རྗེ་བཙུན་རིན་པོ་ཆེ་གིས་དེ་འདྲ་ཅིག་མཛད་བཞག་རེད་བ། ཐུགས་རྗེ་ཆེན་པོ་རེད་བ། འོ་ཁོ་གདོང་མཆི་མས་གང་ནས་ད་དེ་ཞུས་ནས་ད་ངས་ཅི་བྱས་ན་དགའ་གི་རེད། ང་ངན་སོང་ནས་ཐར་བ་དེ་འདྲ་ཡོང་སྲིད་ཀྱི་རེད་པས་ཞུས་དུས་རྗེ་བཙུན་གྱིས་ད་ཡོང་གི་རེད། ད་ཆོས་ཡག་པོ་བྱེད་དགོས་རེད་ཟེར་ཡོང་ནས་དེ་སྐྱེས་ཕོ་རབ་རྣམས་ཆོས་ཀྱི་དགོས་པ་རེད། ད་སྐྱེས་ཕོ་རབ་རྣམས་ཀྱིས་ཆོས་དེ་མ་ཤེས་པ་ཡིན་ན་དེ་སེང་གེ་སྒང་ལ་འགྱིང་བ་འདྲ་བོ་རེད། ཉམས་ཚད་བྱས་ན་དགོས་པ་ཡོད་མ་རེད་ཟེར་ནས་ཕོ་རབ་འབྲིང་གསུམ་ནས་བཤད་ནས་དེ་ནི་ཆོས་ཡག་པོ་ཅིག་སྒྲུབ་དགོས་རེད། རང་གི་སེམས་རྒྱུད་དེ་ཚོ་ཕར་འདོར་ནས་ད་ལྟ་ནས་ཅིག་མ་བྱུང་ན་ཅིག་གོང་གི་ཅིག་འདྲེན་འགྲོ་སྐྱབས་འགྲོ་ཟེར་ན་དེ་ཁུངས་འཁྱོལ་གི་མ་རེད། རང་རེ་ལ་ད་ཤི་དུས་ཀྱི་ཟིན་པའི་རྩ་ན་སྣང་ལོག་བར་དོ་གི་འཇིགས་སྐྲག་དེ་ནང་ལ་དུས་གསུམ་གྱི་རྒྱལ་བས་ཡང་སྐྱབས་ཁག་པོ་ཆགས་པ་རེད་ད། དེ་བས་དམ་པའི་ལྷ་ཆོས་མཛོད་ཟེར་དེ་འདྲའི་མགུར་ཅིག་གསུངས་གནང་འདུག་བ། དེ་ནི་ད་ལྟ་ནས་སོ་སོའི་སོ་སོ་གི་ད་ནང་པ་སངས་རྒྱས་ཆོས་དེ་རང་མགོ་རང་ཐོན་བྱེད་ཡག་གི་ཐབས་ལམ་ཞེ་པོ་ཅིག་གསུངས་བཞག་རེད་བ། འོ་དེ་གསུངས་གནང་འདུག་བ། ད་དེ་འདྲས་གསུངས་ནས་ཁོ་ངེས་ཤེས་འདྲ་བོ་འདྲོངས། དེ་ནས་ད་རྗེ་བཙུན་རིན་པོ་ཆེ་སྐུ་གཤེགས་པའི་སྐབས་སུ་སྐུ་མདུན་ལ་མི་12་ཡོད་པའི་ནང་ནས་གཅིག་རྩ་སྦུག་པ་རེད་འདུག་དེ་ནས་རྩ་སྦུག་པ་དེ་རྗེ་བཙུན་རིན་པོ་ཆེ་གི་ཞབས་ལ་དཔེ་མགོ་བོའི་སྟེང་ལ་དཔེ་མ་ལངས་པ་བྱས་ནས་ཁོ་དེ་འདྲའི་ཨུ་ཚུགས་འདྲ་བོ་བརྒྱབ་ནས་བཤགས་པ་བྱས་མོས་པ་བྱས་དེ་འདྲ་ཞུགས་བསྡད་འདུག་དེ་ནས་ཚེས་གསུམ་གྱི་ཉིན་པར་རྗེ་བཙུན་གྱིས་ད་དེ་དེའི་ནང་ལ་ཡོང་གི་འདུག་བ། དེ་ཞི་བྱེད་རེ་བའི་འདོད་པའི་རྣམ་ཐར་ནང་ཡོང་གི་འདུག་དེ་ཚེས་གསུམ་གྱི་ཉིན་པར་ལ་དེ་ནས་རྗེ་བཙུན་གྱིས་དེ་ནས་སྐད་ཅིག་ཡུད་ཙམ་ལ་རྡོ་རྗེ་སེམས་དཔའི་སྐུ་དངོས་སུ་གྱུར་ནས་དེ་རྩ་སྦུག་པ་ལ་བུམ་པའི་དབང་བསྐུར་ནས་ད་རྒྱུད་ཀྱི་ལས་ངན་པའི་གི་སྒྲིབ་པ་དེ་ཚོ་དག་པར་མཛད་པ་རེད། འབྲུ་ཤང་འདྲ་བོ། ད་དེ་ནས་ཡང་སྐད་ཅིག་ཡུད་ཙམ་ལ་དེ་ནས་སངས་རྒྱས་ཤཱཀྱ་ཐུབ་པ་ལ་དངོས་སུ་གྱུར་ནས་འདུལ་ཁྲིམས་དེ་ཚོ་གནང་བ་རེད། ཕོག་པ་མཛད་པ་རེད་ཟེར་ན་ཡང་སྐད་ཅིག་ཡུད་ཙམ་ལ་བདེ་དགྱེས་གསང་གསུམ་ལ་སོགས་པའི་ཡི་དམ་ལྷ་ཚོགས་བསམ་གྱིས་མི་ཁྱབ་པ་ལ་སྤྲུལ་ནས་དེ་ནས་རྩ་སྦུག་པ་ལ་དབང་དང་བྱིན་རླབས་དེ་ཚོ་གནང་བ་རེད། འོ་དེ་ནས་གནང་ཚར་ནས་འོ་དེ་འདྲ་རེད་ཟེར། ད་དེ་ལ་དགེ་བཤེས་རྩ་སྦུག་པའི་གི་ལས་སྟངས་དེ་ལ་དེ་ནས་ཞི་བྱེད་རས་པ་གི་འགྲེལ་བཤད་ག་རེ་རྒྱབ་ཡོད་རེད་ཟེར་ན། དེ་འདྲ་ཕྱོགས་གཅིག་གི་ཟེར་ན་འདི་འདྲ་རེད། རྐྱེན་དྲག་པོ་གི་དགེ་བ་དེ་རྐྱེན་དྲག་པོ་དེ་དེ་དགེ་བའི་སྐུལ་མ་རེད། རྐྱེན་ངན་དགེ་སྐུལ་རེད་བ། འོ་རྐྱེན་ངན་དགེ་སྐུལ་འདི་ང་ཚོ་རྐྱེན་ངན་པ་ལ་དེ་ནས་ཁོང་ཁྲོ་དང་འཛེམ་པ་དང་དེ་འདྲ་མ་བྱས་པ་ཞིག་དེ་དགེ་སྐུལ་རེད་བྱེད་དགོས་རེད། དགེ་སྐུལ་དེ་ངན་པ་དེ་ད་དགེ་བའི་སྐུལ་མ་ཡིན། བྱ་བ་ངན་པ་ལ་དེ་ནས་འགྱུར་བ་སྐྱེ་ཐུབ་ཀྱི་ཡོད་རེད། འགྱུར་བ་སྐྱེས་སོང་ན་དེ་སྡིག་པ་དེ་ཚོ་མགྱོགས་པོ་དག་འགྲོ་གི་ཡོད་རེད། དཔེ་ཆ་བཞག་ན་ཆོས་ཀྱི་རྒྱལ་པོ་མ་སྐྱེས་དགྲ་ལྟ་བུ་རེད། མ་སྐྱེས་དགྲ་གི་ཕ་བསད། མ་དགྲ་བཅོམ་མ་ལ་སུན་དབྱུང་། སངས་རྒྱས་ལ་དེ་ནས་མེ་སྒྱོགས་བརྒྱབ། དེ་འདྲ་མང་པོ་བྱས་ནས་དེ་ནས་རྗེས་སུ་ཁོ་འགྱུར་བ་སྐྱེ་དུས་འགྱུར་བ་སྐྱེ་དུས་དེ་ནས་སྡིག་པ་དེ་མགྱོགས་པོ་དག་སོང་ཡིན་ཟེར་དེ་ནས་དེ་ཡོད་རེད་བ། མ་སྐྱེས་དགྲས་ཞུས་པའི་མདོ་གི་ནང་ལ་གསལ་བསྡད་རོ། འོ་དེ་ལྟ་བུ་ཡོང་གི་ཡོད་རེད། ད་བྱ་བ་ངན་པ་རྣམས་ལ་དེ་ནི་འགྱོད་སེམས་མེད་པའི་ཆེད་ད་དུང་དེ་འདྲའི་ད་རུང་དགའ་སྣང་སྤྲོ་སྣང་ཅིག་ད་ཡིན་ན་ངས་ཅིག་འཇོན་སོང་། ཁོ་ལ་དམའ་འབེབས་འདྲ་ཞིག་བཏང་ཐུབ་སོང་། ཁོའི་ལམ་དེ་བཀག་ཐུབ་སོང་། ད་དེ་འདྲ་ཡོད་རེད་བ། དགའ་སྣང་སྤྲོ་སྣང་འདྲ་བོ་དེ་འདྲས་བྱེད། དེ་ནས་བསྡད་བཞག་ན་དེ་ནས་ཉེས་པ་དེ་ད་རུང་མུ་མཐུད་ནས་ཡར་འཕེལ་བར་བྱེད་ཀྱི་རེད། རྙོག་པ་འཕེལ་བར་བྱེད་ཀྱི་རེད། དཔེ་ཆ་བཞག་ན་དེ་ནི་མི་དགེ་བ་སྟོན་པ་དེ་ནི་ལྷས་བྱིན་ལྟ་བུ་ཆགས་འགྲོ་གི་རེད། ལྷས་བྱིན་གྱིས་སངས་རྒྱས་ལ་དཔེ་སྐོར་བ་འདི་ཞྭ་མོ་གཡོགས། ད་དེང་སང་འདྲ་བོ་བྱས་ན་ཞྭ་མོ་འདྲ་བོ་གཡོགས་ནས་འགོག་རྐྱེན་འདྲ་བོ་མང་པོ་ཅིག་བཟོ་བསྡད་ཀྱི་རེད་བ། ཁོ་རང་ཁོ་རང་གི་ཁྲིམས་ལོག་ལོག་བཅད་ནས་འོ་དེ་འདྲས་ཆགས་འགྲོ་གི་ཡོད་རེད། ད་ལྟ་ཡང་དེ་གི་བྱེད་པ་མང་རབས་ཡོད་དོ་གསུངས་འདུག་ཞི་བྱེད་རས་པ་ཞལ་བཞུགས་ཀྱི་སྐབས་སུ་ཡིན་ན་ཡང་དེ་འདྲས་ཕྲག་དོག་བྱས་ནས་དེ་ནས་འོ་འདྲ་མི་འདྲ་དེ་འདྲས་ཞྭ་མོ་འདྲ་མི་འདྲ་གཡོགས། སྐུར་འདེབས་བྱས། འགོག་རྐྱེན་བཟོ། གནོད་སྐྱེལ། ད་དེ་འདྲ་མང་པོ་ཞེ་པོ་ཅིག་བྱས་པ་རེད་ཟེར་ཡོང་བསྡད་ཀྱི་འདུག་བ། ད་ཡོད་ཡོད་པ་རེད། ད་ང་ཚོ་བོད་ཀྱི་ལོ་རྒྱུས་བལྟས་པ་ཡིན་ན་བླ་མ་དགེ་བའི་བཤེས་གཉེན་བར་ལ་དཀྲུག་ཤིང་བརྒྱབ་བསྡད་མཁན་ག་ཚད་བྱུང་བ་རེད། བླ་མ་དགེ་བའི་བཤེས་གཉེན་ལ་དུག་ཕུལ་བཞག་པ་ག་ཚད་ཅིག་བྱུང་བ་རེད། ད་རྒྱལ་པོ་དེ་ཚོ་ད་བཤད་མ་རེད། ཆབ་སྲིད་དང་འབྲེལ་རེད་བ། དེ་ནས་བླ་མ་སྐྱེས་ཆེན་དམ་པ་མང་པོ་ཅིག་ལ་དུག་ཕུལ་ནས། ད་དུག་ཕུལ་བསྡད་མཁན་དེ་ཚོ་ཡང་ཕར་ཕྱོགས་དེ་ནས་ཆོས་གཞན་གྱི་བསྟན་པའི་བདག་པོ་ཡིན། འོ་ད་ཞི་བ་ཡིན་ཟེར་བསྡད་མཁན་དེ་ཚོ་རེད་དོ། ད་དེ་འདྲས་ཀྱི་ལོ་རྒྱུས་དེ་ཚོ་བལྟས་ན་དཔེ་ཐབས་སྐྱོ་པོ་དེ་འདྲས་སྐྱུག་བྲོ་བ་ཟེར་བ་རེད། ད་དེ་འདྲས་དཔེ་ཡིད་མུག་པ། སེམས་སྐྱོ་དགོས་པ་དེ་འདྲས་ཀྱི་ད་སྐྱོ་གར་ཟེར་གྱི་འདུག་དེ་འདྲས་མང་པོ་ཅིག་བྱུང་བ་རེད། ད་ང་ཚོ་ལོ་རྒྱུས་ལྟ་མ་མྱོང་དུས་དེ་ཧ་གོ་གི་མ་རེད་བ། ངས་དེ་འདྲས་བཤད་དུས་ཁོས་གང་བྱུང་མང་བྱུང་ཅིག་ལབ་ཀྱི་འདུག་བསམ་པ། འོ་ལོ་རྒྱུས་ལ་སྐུར་བ་བཏབ་ཀྱི་འདུག་བསམ་པ་དེ་འདྲས་ཡོང་གི་རེད་བ། ད་དེ་ཁག་ཡོད་མ་རེད། ལོ་རྒྱུས་ལྟ་མ་མྱོང་པ་རེད་བ། ལོ་རྒྱུས་དེ་ཚོ་དེ་དངོས་གནས་ཅིག་ལེགས་པའི་ཆ་ག་རེ་བྱུང་ཤག་ཉེས་པའི་ཆ་ག་རེ་བྱུང་ཤག་དེ་ནས་དེ་བསླབ་བྱ་ལེན་དགོས་རེད། ང་ཚོ་ད་ཡག་པོ་དེ་ཚོ་ཡག་རྒྱུན་འཛིན་ཞིག་ངན་པ་དེ་འདྲས་མ་ཡོང་པ་བྱེད། ཕན་ཚུན་གྱི་བསམ་བློ་གུ་ཡངས་པོ་ཞིག་བཏང་ཤེས་མཁན། ཤོང་ཚད་འདྲ་བོ་ཡག་པོ་ཡོང་མཁན། དུས་རབས་ཀྱི་འགྲོ་སྟངས་འདྲ་བོ་ཅིག་ཐོག་ནས་འཛམ་གླིང་གཅིག་གྱུར་གྱི་འགྲོ་སྟངས་དེ་ཚོ་སྒང་ཕར་འགྲོ་ཤེས་དགོས་པ་དེ་འདྲ་རེད་འདུག་ད་དེ་ནས་གཙང་སྨྱོན་ཧེ་རུ་ཀ་གིས་མཛད་པའི་རྣམ་མགུར་ཆེན་མོའི་ནང་ལོགས་ལ་དེ་སྐབས་འདི་ན་ག་རེ་གསུངས་པ་རེད་ཟེར་ན། དེ་ནི་དགེ་བཤེས་རྩ་སྦུག་པ་སྐུ་དགའ་སྤྲོ་དཔག་ཏུ་མེད་པ་ཐོབ་པ་རེད། རྗེ་བཙུན་བཀའ་དེ་འདྲ་གནང་ཡོང་དུས་རྗེ་བཙུན་བཀའ་གནང་ཞིང་ད་ཕྱིན་ཆད་ཆོས་མིན་གྱི་བྱ་བ་བྱེད་ཀྱི་མེད་ཟེར། ཁོ་ལས་ཀ་སྡུག་པོ་དེ་འདྲ་རྩ་བ་ནས་བྱེད་ཀྱི་མེད། ད་ཚེ་དང་སྒྲིབ་པ་མཉམ་པ་བྱེད་ཀྱི་ཡིན། དེ་ནས་ད་སྔར་གྱི་སྡིག་པ་ཡང་ད་ཁོ་ག་ནས་ལེན་གྱི་འདུག་ཟེར་ན། ཁང་གཞིས་དང་རྒྱུ་ནོར་གྱིས་དེ་ནས་ལེན་བཞག་འདུག་རྒྱུ་མཚན་ད་དེ་ཚོ་ཡོང་ཡ་དེ་རྒྱ་ཆེའི་མང་ཚོགས་ཀྱིས་ཕུལ་བཞག་པ་རེད། དེ་ནས་རྒྱ་ཆེའི་མང་ཚོགས་ཀྱིས་ཁོར་མུ་མཐུད་ནས་དད་པ་བྱས་བཞག་ན་དེ་ཚོ་ཡར་ཕུལ་ཡོང་གི་རེད་བ། ད་འདི་མ་གཏོགས་ཅིག་སོ་སོའི་སྟེང་དུ་ནས་ཅ་ལག་འདྲ་བོ་ག་གེ་ཡོད་མ་རེད། ད་རབ་བྱུང་ཟེར་ཆོས་པ་ཟེར་དེ་མང་ཚོགས་ཕུལ་བར་བརྟེན་ནས་དེ་ནས་ཕྱུག་པོ་ཡར་ཆགས། ཁང་པ་དང་གཞིས་ཀ་དང་རྒྱུ་ནོར་དེ་འདྲ་ཡོང་གི་ཡོད་རེད་བ། འོ་དེ་ལ་བརྟེན་ནས་ད་དེ་ཡང་དེ་གི་ཆེད་དུ་གཞན་དག་དེ་ཚོ་ལ་ཕར་ཤོར་འགྲོ་གི་རེད་བསམ་ནས་ཕྲག་དོག་འདྲ་བོ་བྱས་ནས་འོ་དེ་བྱས་སོང་། དེ་ལན་སོང་རེད་ཤག། ད་བདག་རང་ལ་ཡང་དེ་ཁང་ཞིང་དང་ནོར་རྫས་ད་དགོས་པ་མི་འདུག་ད་རྗེ་བཙུན་གྱིས་དེ་བཞེས་ཀྱི་མ་རེད་དེ། ཡིན་ན་ཡང་ད་བུ་སློབ་རྣམས་ཀྱིས་དེ་ནས་ཡིན་གཅིག་བཞེས་དགོས་རོགས་ཞེས་བཞེས་དགོས་ཡོད་ཟེར་དེ་ནས་ཞུ་བ་ནན་གྱིས་ཕུལ་བ་རེད། ཕུལ་བ་རེད་དེ་ད་རྗེ་བཙུན་གྱིས་དེ་མ་བཞེས་པ་རེད། ད་ཕྱིས་སུ་དེ་བུ་སློབ་རྣམས་ཀྱིས་དེ་ཡར་བཞེས་ནས་ཁོང་གིས་ད་སྐུ་རྒྱུ་ཕྱག་རྫས་ཟེར་བ་མ་རེད། ཁང་ཞིང་དང་ནོར་རྫས་དེ་ཚོ་བཞེས་ནས་དེ་ནས་རྗེ་བཙུན་གྱི་དུས་མཆོད་ཀྱི་གཞི་རྐྱེན་དེ་བཙུགས་བཞག་རེད། འོ་དེ་དུས་ཆེན་བཙུགས་བྱས་པ་དེ་ནས་མཆོད་པ་དེ་མཆོད་པ་ལ་ད་ལྟ་ཡང་ཡོད་རེད། འོ་དེ་གཙང་ཉི་ཧེ་རུ་ཀ་ཞལ་བཞུགས་པའི་སྐབས་སུ་དེ་ནས་དགེ་བཤེས་རྩ་དགུ་པ་གི་རྒྱུ་ནོར་གྱིས་བཙུགས་བཞག་པའི་གི་མཆོད་པ་རེད་ཟེར། དེ་ནས་མཆོད་པའི་རྒྱུན་འོ་དེ་འདྲ་ད་ལྟ་ཡིན་ན་ལྷག་ཏུ་ཡོད་རེད་གསུངས་འདུག་དེ་འདྲ་བརྗོད་པ་གཏན་འཁེལ་རེད་འདུག་དེ་ནས་དགེ་བཤེས་རྩ་དགུ་པ་དེ་ཕྱིས་ཚེ་འདི་བློས་མཆོད་པ་འདྲ་མོ་ཅིག་བྱུང་བ་རེད། ཚེ་འདི་བློས་བཏང་ཟེར་དུས་དེ་ནས་ཁོང་ད་འདི་གའི་གཏམ་སྙན་གྲགས་ཐོབ་ད་གཉིས་པ་ད་བཀུར་སྟི་གི་ཆེད་དུ་དེ་ནས་མཆོད་པ་གཞན་དག་ལ་ཕྲག་དོག་བྱས་སྐུར་འདེབས་བྱས། འོ་དེ་བྱེད་དགོས་པ་རེད། ད་དེ་གཏམ་སྙན་གྲགས་དང་དེ་གའི་གཉིས་པ་བཀུར་སྟི་ལ་མ་ཆགས་ན་ད་དེ་གའི་གཞན་དག་ལ་ཕྲག་དོག་བྱེད་ཡ་དང་དེའི་འགོག་རྐྱེན་བཟོ་ཡ་དང་དེ་བྱེད་དགོས་ཡོད་མ་རེད་བ། འོ་དེ་བློས་བཏང་བཞག་རེད། དེ་དངོས་གནས་ཀྱི་མཆོད་པ་ཡག་པོ་ཅིག་ཆགས་སོང་རེད་ཟེར་བ་དེ་ཡོང་གི་འདུག་དེ་མ་ཚད་པའི་དེ་ནས་རྗེ་བཙུན་གྱི་དགོངས་རྫོགས་ཀྱི་དེ་འདྲའི་ཡང་ཅིག་བྱ་བ་འདྲ་བོ་དེ་འདྲ་བྱས་པའི་སྐོར་དེ། འོ་ཞི་བྱེད་རས་པ་གིས་མཛད་པའི་གི་དེའི་རྣམ་ཐར་དེའི་ནང་ལོགས་ལ་དེ་ནས་སྐུ་གདུང་གི་ཆ་དེ་འདྲ་མང་པོ་ཅིག་ཡོང་གི་འདུག་འོ་དེ་དེའི་ནང་ལོགས་ལ་ཆ་གཅིག་ལ་དགེ་བཤེས་རྩ་དགུ་པས་གི་དེ་གཞིས་ལེན་བྱས་ནས་ཁོ་གི་འགན་འཁྱེར་ནས་ཡོན་བདག་རྣམས་ཀྱིས་བྲིན་སྟེང་མའི་བར་ཁང་གི་ལྷ་ཁང་དེ་བཞེངས་པ་ཡིན་གསུངས་འདུག་འོ་བྲིན་སྟེང་མ་གི་བར་ཁང་ཟེར་དེ་ནི་ལྷ་ཁང་ཅིག་བཞེངས་འདུག་ད། དེ་བྲིན་སྟེང་མ་ནས་ལྷ་ཁང་ལྔ་ཁྲལ་འདྲ་བོ་ཅིག་ཡིན་གྱི་རེད་བ། དེ་བྲིན་གྱི་ལོ་རྒྱུས་འདྲ་དོ་སྣང་བྱས་པ་ཡིན་ན། དེ་ནས་དགེ་བཤེས་རྩ་དགུ་པ་ཁོ་རང་རང་གིས་སྡིག་བཤགས་བྱས་ནས་དེ་ནས་སྐུ་འབུམ་ཆེན་མོ་ཅིག་བཞེངས་པ་རེད་ཟེར་འདུག་འོ་དེ་སྐུ་འབུམ་ཆེན་མོ་ཅིག་བཞེངས་པ་རེད་ཟེར་འདུག་ད་དེའི་སྐུ་འབུམ་དེ་ཕྱིས་སུ་མར་ཉམས་སོང་དུས་ཏོག་ཙམ་ཉམས་སོང་བ་དེ་ལ་དྲན་པ་རྣམས་ཀྱིས་གསུངས་འདུག་ཟེར། ད་ཞི་བྱེད་རས་པ་དེ་ན་བྲིན་སྟེང་མར་ཕེབས་པའི་སྐབས་སུ་རྩ་དགུ་པས་བཞེངས་བཞག་པ་དེ་མར་ཉམས་བསྡད་པ་དེ་དྲན་པ་རྣམས་ཀྱིས་གསུངས་བཞག་འདུག་ཟེར། ད་དེང་སང་དེ་བྲིན་སྟེང་མ་གི་མར་གཤམ་དུ་བ་ལ་འདུག་བ། དེ་ཀླུ་བདེ་བ་ནག་པོའི་གནས་ས་ཟེར་འདུག་འོ་ད་དེ་ཚོ་སྒང་གི་མཆོད་རྟེན་དེ་ཚོ་གྲས་ཅིག་ཡིན་པ་འདྲ་བསམ་པ་འདུག་འོ་ད་དེ་འདྲས་ཅིག་རེད་ཤག་དེ་འདྲས་འཁོད་བསྡད་འདུག་ཁོང་གིས་དེ་འདྲས་དེ་འདྲས་བྱས་ནས་ད་དེ་ནས་ཕྱིས་སུ་ཁོ་རང་རང་སྒྲུབ་པ་ཉམས་ལེན་བྱས་སོང་། དེ་ནས་མཆོད་པ་ཡག་པོ་ཞིག་ཆགས་སོང་དུས་དེ་ནས་ཁོང་ནས་ཕར་ཁང་ཁྱིམ་དེ་ཚོ་སྤངས་ནས་བྲག་ཕུག་ལ་བཞུགས་སོང་དུས། ད་ལྟ་ཡིན་ན་བྲིན་སྟེང་མ་གི་འོ་དེ་ནས་བྲག་དཀར་གྱི་ལྷོ་ངོས་ཀྱི་དེ་རྫ་གསེང་དེ་ནང་ལ་དེ་ནས་རྩ་དགུ་པའི་གི་སྒྲུབ་ཕུག་ཟེར་དེང་སང་ཡང་མཇལ་ཡོང་འདུག་བ། ད་དེ་སྒྲུབ་ཕུག་དེ་མཇལ་ཡོང་བར་བརྟེན་ནས་ང་ཚོ་དེ་ནས་རྩ་དགུ་པའི་གི་རྣམ་ཐར་དེ་དྲན་ཐུབ་པ། ཐོག་མར་བླ་མ་ལ་སྐུར་འདེབས་བྱས། དེ་ནས་དུག་བཏང་། འོ་ད་སྡུག་རུས་ངེས་ཚད་བྱས་ནས་རྗེས་སུ་བཤགས་པ་ཕུལ། བཤགས་པ་ཕུལ་ནས་དེ་ནས་ཡང་ཆོས་བྱས། ཆོས་བྱས་ནས་ཡང་གྲུབ་འབྲས་ཐོབ། ད་དེ་ཚོ་རྒྱུ་འབྲས་ཀྱི་ཤེས་བབ་ཀྱི་མིག་དཔེ་འདྲ་བོ་ཅིག་རེད་བ། ད་དེ་ཚོ་ཅིག་མཐོང་ཡོང་པ་ཡིན་ན། འོ་དེ་རྗེ་བཙུན་རིན་པོ་ཆེས་གསུངས་བཞག་རེད། དང་པོ་སྡིག་པས་མ་གོས་པ་དེ་ཡག་ཤོས་རེད་གསུངས། ད་སྡིག་པས་གོས་སོང་ན་ཡང་བཤགས་པ་བྱས་ན་ཡང་རབ་ལ་འགྲོ་གི་རེད་གསུངས། ད་དེ་གི་གནད་འགག་འདྲ་བོ་དེ་མར་གསུངས་ཡོང་རེད་བ། འོ་ད་དེ་ཡན་ཆད་ཀྱི་ད་རྗེ་བཙུན་རིན་པོ་ཆེ་ལ་དེ་ནས་ཡང་ཐོག་མར་ཅིག་ལོག་རྟོག་འདྲ་བོ་བྱས་ནས་སྐུར་འདེབས་དང་དེ་འདྲ་ཞུས། དེ་ནས་ཕྱིས་སུ་ཡང་བཤགས་པ་ཕུལ་དད་པ་བྱས། འོ་དེ་ནས་ཅིག་ཡང་སློབ་མར་གྱུར་སོང་བ། འོ་ད་གང་ཟག་གང་དང་གང་བྱུང་བ། འོ་ཁ་སང་གོང་དུ་ཞི་བྱེད་རས་པ་གི་སྡོམ་ཚིག་དེའི་ནང་ལོགས་ལ་ལ་སོགས་པ་ཟེར་གྱི་འདུག་བ། ད་མང་པོ་ཞིག་གཏན་འཁེལ་རེད་བ། རྗེ་བཙུན་རིན་པོ་ཆེ་ས་ཕྱོགས་མང་པོ་ཕེབས་རེད། མ་དགའ་བ་བྱེད་མཁན་མང་པོ་ཞིག་བྱུང་བ་གཏན་འཁེལ་རེད། ཁོང་རྣལ་འབྱོར་པ་བྱས། གར་དཀའ་ཐུབ་བྱས། དེ་ནས་ཆོས་རྣལ་མ་བྱེད་དུས་ཆོས་ངོ་མ་མ་ཤེས་མཁན་ཆོས་པ་རྫུན་མ་ཟེར་བ་རེད་བ། འོ་ད་དེ་ཚོ་རྣ་བར་འགྲོ་གི་མ་རེད་བ། འོ་ད་དེ་འདྲས་ཆགས་སོང་དུས་དེ་ནས་སྐུར་འདེབས་དང་ལོག་ལྟ་དང་ད་དེ་འདྲས་མང་པོ་ཅིག་ཞུས་བསྡད་པ་དེ་ད་ཞུ་མ་དགོས་པ་རེད། ང་ཚོ་ལོ་རྒྱུས་གཅིག་གི་ཆ་ནས་འོ་བསམ་བློ་གཏོང་ན་དེ་འདྲའི་འདྲ་བོ་ཅིག་ཆགས་ཡོང་གི་ཡོད་རེད། ད་དེ་ཡན་ཆད་ཀྱི་ད་ལོ་རྒྱུས་གནས་ཚུལ་གནས་དུས་རེད། ད་ང་རང་གིས་ཤེས་པའི་ཙམ་དེར་མ་གཏོགས་ཅིག་མཐའ་དག་ད་འདིའི་ནང་ལོགས་ལ་འདོད་པ་རེད། རྩ་བ་ནས་སྔ་མ་ནས་ཞུས་ཡོད་མ་རེད། ད་ལྟ་ཡང་ཞུ་གི་ཡོད་མ་རེད། དེ་ཤེས་དགོས་རེད་བ། ང་རང་དཔེ་ཀློག་བྱས་བྱས་པ་ནང་ལ་གང་རྙེད་པ་དེ་ཚོ་མང་དག་ཞུ་བསྡད་ཀྱི་ཡོད་རེད། འོ་དེ་རེད། ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལ་དད་པ་བྱས། རྣམ་ཐར་དེ་ཚོར་མར་སློབ་སྦྱོང་ཞུ་ཡོང་དུས་དེ་ནས་ད་ཆོས་བྱེད་ལུགས་བྱེད་སྟངས་འདྲ་བོ་དེ་ག་དངོས་ཤུགས་བརྒྱུད་གསུམ་ནས་ཤེས་དགོས་ཀྱི་ཡོད་རེད། ད་འདི་དགོས་པ་འདྲ་བོ་དེ་ཆོས་བྱེད་ལུགས་བྱེད་སྟངས་དེ་ཚོ་མར་ཤེས་ཡ། ནང་པ་སངས་རྒྱས་ཀྱི་ཆོས་འོ་དེ་ཅིག་ཤེས་སོང་ན་དེ་ནས་ང་ཚོ་རྣམ་ཐར་དེ་ཚོ་ཉན་པའི་གི་དགོས་པ། ནང་པ་སངས་རྒྱས་ཆོས་འདི་འོ་གནས་ལུགས་འདི་ཡག་པོ་ཅིག་རྟོགས་ནས་དེ་ནས་གནས་ལུགས་ཇི་བཞིན་པ་ཟེར་རོ། གནས་ལུགས་ནང་བཞིན་དང་གནས་ལུགས་མཐུན་པའི་གི་དེ་ནས་དགེ་བ་དེ་ཚོ་སྒྲུབ། སྡིག་པ་དེ་ཚོ་སྤང་། འོ་དེ་འདྲས་ཀྱི་ཡར་འགྲོ་ཡག་གི་ལམ་རིམ་ཅིག་ཆགས་བསྡད་ཡོད་རེད་བ། འོ་དེར་ད་དེ་ཡིན་དུས་ལུས་ངག་ཡིད་གསུམ་བསྒྱུར་བཅོས་བཏང་ཡག་དེ་གཙོ་བོ། དེ་ནས་ལྷག་པར་དུ་སེམས་ཁམས་ཀྱི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཁོང་འཛིན། འོ་གཡོ་སྒྱུ་ཁྲམ་ལ་སོགས་པ་ད་དེ་ཚོ་ཚང་མ་ཡོ་བསྲང་བཏང་དགོས་ཡ་དེ་ད་གལ་ཆེ་ཤོས་རེད། འོ་དེ་བསྒྱུར་བཅོས་བཏང་ཡིན་དུས་དེ་ནས་ནང་པ་སངས་རྒྱས་ཀྱི་ཆོས་དེ་རང་རྒྱུད་འདུལ་བ་མ་ཚད་པའི་གཞན་ལ་ཡང་ཕན་བཏགས་པ་སེམས་འདུལ་ཡ་དེ་གཙོ་བོ་ཡིན་སོང་དུས་དེ་ནས་ནང་པ་སངས་རྒྱས་ཆོས་དེ་མདོར་ཚུར་དྲིལ་བ་ཡིན་ན་ད་དགའ་བ་བྱ་གི་ཡོད་རེད་ཟེར་དུས་ཐེག་པ་ཆེ་ཆུང་གཉིས་དེ་མདོར་ན་ཆོས་ནི་མི་འཚེ་བ་ཟེར་དུས་གཞན་ལ་གནོད་མི་སྐྱེལ་བའི་ད་ནང་པ་སངས་རྒྱས་ཆོས་ཀྱི་རྨང་གཞི་ཆགས་དེ་ད་སྤྱིར་བཏང་གི་འཇིག་རྟེན་པ་ཅིག་ཡིན་ན་ཡང་སྤྱིར་བཏང་གི་ད་དྲང་བདེན་གྱི་དེ་ཞེ་པོ་ཅིག་བརྩི་བསྡད་ཀྱི་རེད་བ། ཆོས་ཁས་མ་ལེན་ན་གཞན་ལ་གནོད་མི་སྐྱེལ་བ་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་ཆོས་ཁས་ལེན་མཁན་ནང་ཆོས་ལ་དད་པ་བྱེད་མཁན་ལྷག་པར་དུ་ཐེག་པ་ཆེན་པོ་ཉམས་ལེན་བྱེད་མཁན་ཡིན། སྒོམ་རྒྱག་ཤེས་ཀྱི་ཡོད་ཟེར་མཁན་དེ་ཚོ་ངོས་ནས་བྱས་ན་ད་གཞན་ལ་གནོད་མི་སྐྱེལ་བ་དེ་ནི་ད་རྩ་བའི་རྩ་ཐང་ཅིག་ཆགས་དགོས་ཀྱི་ཡོད་རེད་བ། རྗེ་བཙུན་རིན་པོ་ཆེ་ཁོང་རྣམ་པར་རྐྱེན་ངན་འཕྲད་ཡོང་ན་དེ་ཚོ་ལ་ཡ་ཨོ་བསྟན་གནང་གི་ཡོད་མ་རེད། དེ་གི་ཅི་མཚུངས་དགོས་པ་ཟེར་ན་ནང་པའི་རྩ་ཐང་ཏག་ཏག་ལ་དེ་ད་ང་ཚོ་ཐེག་པ་ཆེ་ཆུང་གཉིས་ཀྱི་ནང་ལ་ཐེག་པ་ཆུང་ངུ་དེ་ཡིན་ན་གཞན་ལ་གནོད་མི་སྐྱེལ་བའི་ཁོངས་གཏོགས་ལ་དེ་ནི་ཐེག་པ་ཆུང་ངུ་ཉམས་ལེན་ཆགས་སོང་རེད། གཞན་ལ་གནོད་སྐྱེལ་དུས་དེ་ནི་སྲོག་གཅོད་པ་མ་བྱིན་པ་ལེན་པ་ད་དེ་འདྲ་ཡོད་རེད་བ། དེ་ནས་ལོག་གཡེམ་བྱེད་ཡ་དེ་ནས་ད་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་ཚོ་ཚང་མ་གཞན་ལ་གནོད་སྐྱེལ་བ་དང་འབྲེལ་བ་ཡོད་རེད་བ། སྐུར་འདེབས། ཨོ་དེ་ནི་རྫུན་རེད་ད། དེ་ནས་ཡིད་ཀྱི་ཐོག་ནས་ཕྲག་དོག་བྱེད་ཡ་ལ་སོགས་པ། དེ་ནས་གཡོ་སྒྱུ་ཁྲམ་གསུམ་བྱེད་ཡ་ལ་སོགས་པ་དེ་ཚོ་ཚང་མ་གཞན་ལ་གནོད་པའི་གི་ལས་ཀ་རེད་འདུག་བ། དེ་བྱེད་རྒྱུ་མེད་པ་རེད། ད་ཆོས་པ་ཅིག་ཡིན་པ་ལྷག་པར་དུ་གཞན་ལ་ཆོས་བཤད་མཁན་ཅིག་ངོས་ནས་བཤད་ན་ད་དེ་འདྲའི་སློབ་མ་དེ་ཚོ་ལ་ངན་ལབ་བརྒྱབ་ནས་ཨོ་དེ་ནས་ མིང་འདྲ་མ་འདྲ་བཏགས་ནས་དེ་གཅིག་ཉན་རྒྱུ་མ་རེད། དེ་ལྟ་ལོག་རེད། དེ་དམ་ཉམས་རེད་ཅེས་ལབ་ནས་དེ་འདྲ་བྱས་བསྡད་ན། ད་གནོད་སྐྱེལ་བའི་ལས་ཀ་རྐྱང་རྐྱང་བྱས་ན་སློབ་མ་དེ་ཚོ་ལག་ཆར་བརྩིས་བྱས་ནས་དེ་ནས་ཡ་དཀྲུག་མ་དཀྲུག་བྱས་བཟོས་བསྡད་ཀྱི་ཡོད་རེད་བ། དེ་རྩ་བ་ནས་མི་འགྲིག་པ་རེད་བ། དེ་ནས་ཐེག་ཆེན་གྱི་ཉམས་ལེན་འདྲ་བོ་ཡིན་ན། ད་གཞན་ལ་ཕན་འདོགས་ཡ་དེ་ཐེག་པ་ཆེན་པོའི་ཆོས་ཀྱི་དེ་རེད་བ། ད་གཞན་ལ་ཕན་འདོགས་ན་ག་རེ་འདོགས་དགོས་རེད་ཟེར་ན། ད་གཞན་གྱི་དེ་ཚོ་ལུས་ངག་ཡིད་གསུམ་ཡང་དག་པའི་ལམ་ལ་བཅོས་ཐུབ་ཡ། འོ་མ་ཤེས་པ་དེ་ཚོ་ཤེས། འོ་ནང་པ་གི་རྣམ་དཔྱོད་དེ་ཚོ་ཕར་བསླབས་ནས། ནང་པ་སངས་རྒྱས་དེ་གནས་ལུགས་གཅིག་རེད་བ། དེ་ནི་སྟོང་པ་བཞི་གི་སྒོ་ནས་ནང་པ་སངས་རྒྱས་ཆོས་ཉམས་ལེན་བྱེད་སྟངས་ག་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད། རིགས་པ་བཞི་གི་སྒོ་ནས་ནང་པ་སངས་རྒྱས་ཆོས་ཀྱི་གནས་ལུགས་དེ་ག་འདྲ་ཅིག་གོ་དགོས་ཀྱི་ཡོད་རེད། གཞི་ལམ་འབྲས་གསུམ་གྱི་རྣམ་གཞག་དེ་ག་འདྲ་ཅིག་རེད། ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་དེ་ཚོ་ག་འདྲ། དེ་ཚོ་ཕར་ཞིབ་མ་ཤེས་ཤེས་ཅིག་ཕར་བསླབས་ནས། བཤད་དེ་ད་ཕན་ཐོགས་ཀྱི་དངོས་སུ་རེད། ད་དེ་མ་ལབ་པའི་ཆེད་དེ་ནས་སྒྲུང་རྐྱང་རྐྱང་བཤད། ཨོ་དེ་ནས་ཅིག་ཅིག་འདྲེན་འགྲོ་རྒྱུ་ཡོད་མདོག་སྐྱོབ་འགྲོ་རྒྱུ་ཡོད་མདོག་ཅིག་དེ་འདྲ་རྐྱང་རྐྱང་བཤད། ཨ་ནི་སོ་སོ་གི་དེ་ཞེ་བོ་ཅིག་ཡིན། ཆོས་བརྒྱུད་གཞན་དག་ལ་སྣང་ཆུང་བྱེད། ཆོས་བརྒྱུད་གཞན་དག་ལ་འགོག་རྐྱེན་བཟོ། ཆོས་བརྒྱུད་དེ་ཚོ་རྩ་མེད་བཏང་། ཨོ་ད་དེ་འདྲའི་ལས་དེ་ནི་ད་དེ་ནང་པའི་གི་བྱེད་སྟངས་རྩ་བ་ནས་ཆགས་ཀྱི་ཡོད་མ་རེད་བ། དེ་འདྲ་ད་ནང་པའི་ཆོས་ལ་དད་པ་དང་ཉམས་སུ་ལེན་མཁན་ཆོས་བཤད་པ་ཚང་མ་གི་ད་རྩ་དོན་འདྲ་བོ་དེ་དེ་རེད། གཞན་ལ་གནོད་མི་བགྱིད་པ་དང་ཕན་འདོགས་ཡ་དེ། དེ་རེད། དེ་འདྲ་ཆོས་བཤད་མཁན་ཅིག་གི་ངོས་ནས་བཤད་ན་ཆོས་ཡང་དག་པ་དེ་བཤད་ཡ། ད་དེང་སང་འདྲ་བོ་བྱས་ན་ཚང་མ་རྣམ་དཔྱོད་ཀྱི་དུས་རབས་རེད། ཡང་དག་པ་བཤད་ཡ་དེ་ད་དུས་ཚོད་སླེབས་བསྡད་འདུག་མ་གཏོགས། ད་ད་རུང་དཔལ་འབྱོར་ཡོང་ཡ་གི་ཐབས་ཤེས་འདྲ་མི་འདྲ་ཅིག་བྱས་བསྡད་ནས་ད་རུང་མང་ཚོགས་ལ་ཡ། ཨོ་དེ་འདྲ་བྱས་བསྡད་ན་ད་དཔེ་དུས་ཚོད་དང་དཔེ་མ་མཐུན་པ་དཔེ་ལོ་རྒྱུས་ཀྱི་ནག་ཉེས་ཆེན་པོ་ཅིག་ད་སྔོན་ཆད་ཆགས་ཟིན་པ་རེད། དེ་ནས་ད་ལྟ་ཡིན་ན་ཡང་ད་ལྟ་མ་བྱས་ན་ད་ལྟའི་དུས་རབས་རང་ནས་འོ་ད་དེ་ཆགས་འགྲོ་རྒྱུ་དེ་གཡོལ་དུ་མེད་པ་ཅིག་རེད་བ། སྟོན་པ་ཤཱཀྱ་ཐུབ་པའི་གི་རྣམ་ཐར་དེ་ཚོ་གསར་རྙིང་མང་པོ་ཅིག་ཡོད་རེད། དེའི་ནང་ལོགས་ད་དེང་སང་གི་རྣམ་ཐར་གསར་པ་སྤྲིང་ཡིག་ལྟར་ལམ་རྙིང་ལ་སོགས་པ་དེ་ཚོ་གི་ནང་ལོགས་ལ་ཅིག་མང་གཟིགས་དང་། དེ་ལྟར་གློག་བརྙན་དེ་ཚོ་གཟིགས་དང་། དཔེ་ཆོས་དྲང་པོ་དྲང་བཞག་ཆོས་རྣམ་པར་དག་པ་རྐྱང་རྐྱང་གསུང་གི་ཡོད་རེད་བ། དེ་ཚོ་ནང་ལོགས་ད་དེ་འདྲ་ཅིག་མང་ཚོགས་ལ་བསླབ་དགོས་ཡ་རེད་འདུག་མ་གཏོགས། ད་དད་པ་བྱས་མོས་པ་བྱས་ཟེར་དེ་ནས་ཨོ་དེ་ནས་ཅིག་ད་ལྷ་སྒྲུང་གི་བཟོ་འདྲ་གཏམ་རྒྱུད་ཀྱི་བཟོ་འདྲ་དད་པ་རྐྱང་རྐྱང་གི་ཐོག་ནས་དེ་ནས་རྨོངས་དད་ནང་ལ་ཁྲིད་ནས་དེ་ནས་མ་གྲུབ་པའི་དེ་ནས་ག་རེ་ཟེར་བ་རེད། ད་མ་གྲུབ་པའི་སངས་རྒྱས་འདྲ་བོ་རྐྱང་རྐྱང་ཡོད་བསྡད་པའི་བཟོ་འདྲ། འོ་ད་དེ་འདྲས་ཀྱི་མགོ་སྐོར་ཞེ་པོ་ཅིག་བཏང་བསྡད་ཀྱི་འདུག་བ། ད་དེང་སང་དཔལ་འབྱོར་བསྡུ་ཡག་དེ་ལས་ཀ་མང་ཅིག་ལས་ནས་དཀའ་ལས་གང་ཅི་མ་ཡོད་ན་ཕྱུག་པོ་ཆགས་འགྲོ་གི་རེད། དཀའ་ལས་གང་ཅི་མ་ཡོད་ན་སངས་རྒྱས་ཐོབ་འགྲོ་གི་རེད། དཀའ་ལས་གང་ཅི་མ་བྱས་ན་ཅིག་ཞེ་པོ་ཅིག་རེད་འགྲོ་གི་རེད་རྐྱང་རྐྱང་ལབ་ནས། དེ་བྱས་མང་ཚོགས་ནི་བདག་པོ་རྐྱང་རྐྱང་རེད། ཆགས་སྡང་འདུལ་མི་དགོས་སངས་རྒྱས་ཐོབ་རྒྱུ་རེད་བ་ཞིག་ཆགས་སྡང་རྐྱང་རྐྱང་བྱས་བསྡད་ཀྱི་རེད་འདུག་བ། དེ་འདྲས། ཨོ་ཅིག་གསུང་འབུམ་གྱི་སྐུ་རིམ་བསྒྲུབ་ན་འགྲན་བསྡུར་བྱས། དེ་ཚང་གཅིག་གིས་ག་རེ་ཟེར་བསྒྲུབ་ན་ང་དེ་ལས་ལྷག་ཏུ་ཅིག་སྒྲུབ་དགོས་ཡ། དེ་ནི་འགྲན་བསྡུར་རྐྱང་རྐྱང་འདྲ་བོ་བྱས་ཏེ་མ་གཏོགས་ཅིག་གནས་ལུགས་ཐོན་པ་མེད་པ་རེད། ཤེ་བོ་གིས་ཅིག་དགེ་རྩ་བསྒྲུབ་ན་འགྲན་བསྡུར་རྐྱང་རྐྱང་བྱས་ནས། ཨོ་དེ་ནི་གཞན་དག་ཅིག་གིས་དེ་ནི་ལུང་བསྟན་ཅིག་ཞུས་པས་ནི་དེ་ཡང་དེ་ནི་ཞུ་དགོས་པ། དེ་ནི་མ་ཞུ་ན་ཡང་ཅིག་མ་འགྲིག་པ། ཨོ་ད་དེ་འདྲས་ཀྱི་འགྲན་བསྡུར་རྐྱང་རྐྱང་ཆགས་སྡང་རྐྱང་རྐྱང་དང་། ཨོ་ད་ཆགས་སྡང་གི་ལམ་ཁ་རྐྱང་རྐྱང་སྒང་ལ་ཁྲིད་ནས་ཆགས་སྡང་གི་ལམ་ཁ་རྐྱང་རྐྱང་སྤར་ནས། ད་དུང་དེ་ནང་པ་སངས་རྒྱས་ཀྱི་ཆོས་ཡིན། དེ་ཅིག་ཆོས་ཀྱི་ཞེ་པོ་ཅིག་ཟབ་པོ་མྱུར་པོ་ཞེ་པོ་ཅིག་བྱས་ཏེ་ཡོད་ཟེར། རྦད་དེ་ད་མགོ་རྦད་དེ་སྡུག་ནང་བཞིན་ཅིག་བསྐོར་བཞག་ཡོད་རེད་བ། དེ་བསམ་བློ་ཞིབ་ཕྲ་ཅིག་མ་བཏང་དང་། ལྷོ་རྒྱུད་ནང་པ་གི་ལས་ལུགས་ལས་སྟངས། རྒྱ་རྒྱུད་ནང་པ་གི་ལས་ལུགས་ལས་སྟངས། རྩ་བའི་གི་ནང་པ་སངས་རྒྱས་ཀྱི་ལྟ་གྲུབ་ཀྱི་འགྲོ་སྟངས། ད་དེ་ཚོ་རེ་རེ་ནས་མར་བསམ་བློ་ཞིག་བཏང་ན། དེ་ནས་ང་ཚོའི་ལས་ལུགས་ལས་སྟངས་དེ་ད་ག་འདྲའི་འདྲ་བོ་ཆགས་འགྲོ་གི་འདུག་མགོ་སྐོར་རྐྱང་རྐྱང་བཏང་བསྡད་ན་དེ་འགྲིག་གི་ཡོད་མ་རེད་བ། དེ་ནས་ཅིག་འཇིགས་སྐུལ་རྐྱང་རྐྱང་བྱས་བསྡད་པ་དེ་འགྲིག་གི་ཡོད་མ་རེད་བ། བསླུ་བྲིད་རྐྱང་རྐྱང་གིས་འགྲིག་གི་ཡོད་མ་རེད་བ། དེ་ཆོས་དེ་བཙོག་པ་བཙོག་རྐྱང་བཟོས་སོང་རེད། དེ་འདི་ལྟར་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་འདི་ཚོ་མར་ཡང་ཆ་ཚང་ཅིག་རྗེ་བཙུན་རིན་པོ་ཆེ་གི་སློབ་མ་དེ་ཚོ་གི་ཆོས་བྱེད་སྟངས་དེ་ཚོ་བསླབ་བྱ་རྒྱབ་བཞག་པའི་མགུར་འབུམ་དེ་ཚོ་མར་གཟིགས་ན། དེ་ཆོས་ངོ་མ་དེ་ག་འདྲས་ཅིག་རེད་ཤག་རྗེ་བཙུན་གྱིས་ག་འདྲས་གསུང་གི་འདུག་སློབ་མ་དེ་ཚོ་ག་འདྲས་ཅིག་ཉམས་ལེན་བྱས་ཤག་དེ་ཅིག་བལྟས་པས་ན་དེ་ནི་ང་ཚོ་ལ་རྣམ་དཔྱོད་ཅིག་རྙེད། མིག་ཅིག་རྙེད། ཨོ་ང་ཚོ་ཤེས་ཐུབ་པ་དེ་ཨོ་དེ་འདྲས་རེད་ཤག་དངོས་གནས་ཀྱི་བྱེད་ལུགས་བྱེད་སྟངས་འདྲ་བོ་དེ་འདྲས་རེད་ཤག་བསམ་པ་དེ་ནི་རང་ངོ་འཕྲོད་ནས། དེ་ནི་ཕྱིས་སུ་མ་འདང་པ་ཁེ་ཕན་གྱི་ཆེད་དུ་གི་ལས་ལུགས་ལས་སྟངས་མང་པོ་བྱས་པ་དེ་ཚོ་ཚང་མ་ཧ་གོ། དེ་འདྲ་ཅིག་མགོ་སྐོར་ཡོད་ལ་མ་ཚུད་པ་ཡང་དག་པའི་གི་དེ་ནི་ནང་པ་སངས་རྒྱས་ཆོས་དེ་ཕར་སྔོན་ལ་ངོ་འཕྲོད་ནས་ཡག་པོ་ཅིག་ར་འཕྲོད་ནས། ཨོ་དེ་ནས་དེ་ལ་དཔག་པའི་གི་སོ་སོའི་གི་རང་རྒྱུད་འདུལ་ལུགས་འདུལ་སྟངས་དེ་ཚོ་ཡག་པོ་ཅིག་ར་འཕྲོད་འགྲོ་གི་རེད་པ། ད་དེ་ཡིན་དུས་ང་ཚོ་དེ་ནས་ཁ་ནང་ན་འདྲ་བོ་ཅིག་བཤད་བསྡད་ཡ་དེ་དེ་འདྲས་རེད་མ་གཏོགས་ཅིག་གི་དེ་ཅིག་ལོག་བཤད་འདྲ་བོ་ཞིག་བརྒྱབ། དེ་ནས་འཁྱོག་བཤད་འདྲ་བོ་ཞིག་བརྒྱབ། དེ་ནས་སྔ་ཕྱི་བར་གསུམ་དུ་བྱེད་མྱོང་མེད། དྲང་པོ་དྲང་བཞག་ནང་པ་སངས་རྒྱས་ཆོས་དེ་ཤེས་རབ་ཏུ་མཐུན་པ་ཅིག་གི་ཆོས་ཅིག་ཡིན་དུས། ཤེས་རབ་ཏུ་མཐུན་པའི་འགྲེལ་བཤད་བརྒྱབ་ཡ་དེ་ཕྱི་རབས་པའི་གི་ད་འགན་འཁྲི་གལ་ཆེ་ཤོས་ཅིག་ཡིན་དུས། ཨོ་དེ་ནང་བཞིན་གྱི་ཐོག་ནས།